འོ་ལེགས་སོ། ཆོས་ཐམས་ཅད་ལ་གུས་ཕྱག་སྔོན་དུ་བཏང་སྟེ། རང་གཞུང་བོད་མིའི་ཆོས་རིག་ལས་ཁུངས་དང་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་ར་གཉིས་ཀྱིས་མཉམ་འབྲེལ་བྱས་པའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པ། འདིར་མཉམ་ཞུགས་བྱས་པའི་སྒར་དེའི་མཁན་སྤྲུལ་རྣམ་པ་དང་། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། མཁན་པོ་རྣམ་པ་དང་མཁན་མོ་རྣམ་པ། དགེ་བཤེས་མ་རྣམ་པ། ད་ག་ནང་བཞིན་གྱི་ཚོགས་བཅར་བ་ཡོངས་ལ་ནི་འཚམས་འདྲི་ཞུ་བ་དང་ནི་ཆབས་ཅིག་སྐབས་སུ་བབ་པ་དེ། བཙུན་དགོན་ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་གི་བཙུན་མ་སངས་རྒྱས་ཆོས་སྒྲོན་ལགས། དཔྱད་རྩོམ་སྒྲོག་སྦྱང་གནང་རྒྱུ་དེ་ཁེལ་ཤག་དེའི་ཐོག་ལ་ངེས་པར་དུ་ངེས་དགོས་རྒྱུ་ཞིག་ལ་ནི། ང་ཚོ་སྐར་མ་15་སྒྲོག་སྦྱང་གནང་མཁན་ཡིན་ན་སྐར་མ་15་མ་གཏོགས་སྒྲོག་སྦྱང་གནང་རྒྱུའི་དུས་ཚོད་མེད་ཙང་། དེའི་ཐོག་ལ་ནི་གང་ཐུབ་ཐུབ་ཀྱིས་བརྗོད་དོན་སྙིང་པོ་དེ་གནད་ལ་འཁེལ་བ་དང་ནི་མདོར་བསྡུས་བྱས་ནས་གང་ཐུབ་ཐུབ་བྱས་ནས་ངོ་སྤྲོད་གནང་ཐུབ་ཡས་དེ་གལ་ཆེན་པོ་ཆགས་ཤག་དེའི་ཕྱི་སྐོར་ལ་ནི་དྲི་བ་གནང་མཁན་རྣམ་པ་ཡིན་ན་ཆོག་གི་དེ་ལ་ནི་ཅིག་དྲི་བ་དེ་ཁ་གསལ་བོ་དང་། ཅིག་མི་གཅིག་གི་དྲི་བ་ནི་ཐོག་མ་གཉིས་མང་དེ་འདྲ་དྲིས་ན་ཡང་ཅིག་མ་དྲིས་ན་ཡག་པོ་རེད་ཤག་བསམ་གྱི་འདུག་གི་དེ་གཅིག་ནི་གང་ལྟར་མགོ་མི་ཚོས་ཡས་འགྲོ་དང་ནི་ཅིག་དྲི་བ་ནི་ཕྱི་མ་དེ་བཟུང་བའི་སྐབས་སུ་སྔ་མ་བརྗེད་འགྲོ་བས། སྔ་མ་བཟུང་བའི་སྐབས་སུ་ཕྱི་མ་བརྗེད་འགྲོ་དགོས་འདུག་བ། དེ་བྱས་དེ་ནི་གང་ལྟར་དེ་ལ་ཡང་བསྐྱར་ཡང་བསྐྱར་གསལ་བཤད་ཅིག་བྱས་ཏེ་བཞག་པ་ཡིན་ན་དུས་ཚོད་ནི་འགོར་ཆགས་འགྲོ་འདུག་དེའི་རྒྱུ་མཚན་གྱིས་དེ་ནི་ཁྱེད་རྣམ་པ་བྱས་ནི་དྲི་བ་དྲི་མཁན་བྱས་གང་ཐུབ་ཐུབ་ཀྱིས་ཉུང་ཉུང་བྱས་ནི་མི་རེ་རེ་གིས་ནི་གཅིག་རེ་མང་ན་གཉིས་རེ་དེ་འདྲ་དྲི་རྒྱུ་དེ་ནི་ངེས་དགོས་ཀྱི་གལ་ཆེན་པོ་འདུག་བསམ་གྱི་འདུག་ད་དེ་འདྲའི་འདྲ་བོ་བྱས་བཞག་ནི་ད་བཙུན་མ་མཆོག་གིས་ད་ནི་སྒྲོག་སྦྱང་གནང་ན་རོགས་ཞེས་ཞུ་བ་ཡིན། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཐོག་མར་དེ་རིང་འདིར་ཕེབས་པའི་གཙོ་སྐྱོང་བ་གཙོར་གྱུར་པའི་མཁས་དབང་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་སྒོ་གསུམ་གུས་པའི་སྒོ་ནས་སྐྱབས་སུ་མཆི་དང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་མར་བཤད་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་བྱེད་ཀྱི་རིགས་པ་སྐོར་ལ་རེད། སྐོར་ལ་ཡིན་པ་རེད་ལ། ཨ་ནི་ནམ་རྒྱུན་ང་ཚོ་གིས་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དར་ཞིང་རྒྱས་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཞེས་པའི་བཀྲ་ཤིས་པའི་སྨོན་ཚིག་བརྒྱབ་ཀྱི་ཡོད་པ་རེད། དེ་ཡང་ནི་ཚིག་རྐང་དང་པོ་དེ་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་ཟེར་ཡོང་དུས་ག་ལ། ང་ཚོ་ཚང་མ་གི་ཡ་ནི་སེམས་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དྲན་གྱི་ཡོད་ཀྱི་རེད། དེ་ཡང་དམིགས་བསལ་གྱིས་ཨ་ནི་དད་པ་ཅན་དང་ཨ་ནི་ཤེས་ཡོན་ལྡན་པ་དང་ཨ་ནི་རྟོགས་པ་ལྡན་མཁན་ཚོ་འདྲ་བོ་ཅིག་ཡིན་སོང་ན། སྟོན་པ་ཟེར་ཡོང་དུས་ལམ་སེང་ཁོ་རང་ཨ་ནི་ཚད་མའི་སྐྱེས་བུ་ཡིད་ལ་དྲན་ནས་ཨ་ནི་ཁོང་ལ་གསོལ་བ་འདེབས་ཀྱི་ཡོད་པ་རེད། ཡིན་པ་ཡིན་ན་ཡང་གང་ཟག་ང་དང་ང་འདྲ་བོ་ཅིག་ཡིན་ན། སྟོན་པ་ཟེར་ཡོང་དུས་གང་ལ་ལམ་སེང་ཁོ་རང་མི་དཀྱུས་མ་ཞིག་དང་ཨེ་འདྲ་སྒོམ་ལ་ཞུགས་བསྡད་ཡོད་མཁན། སྐྱིལ་ཀྲུང་བཞུགས་ཡོད་མཁན། ཨ་ནི་གཙུག་ཏོར་ཅན་ཡོད་མཁན་དེ་འདྲའི་མ་གཏོགས་ཅིག་གཞན་སྒོམ་ཐུབ་ཀྱི་ཡོད་མ་རེད། དེ་མ་གཏོགས་པའི་རྒྱུ་མཚན་ཡང་ག་འདྲས་བསམ་ན། སྟོན་པ་འདིས་བསྟན་པའི་བསྟན་པ་དེ་ངོ་མ་ཤེས་པའི་རྒྱུ་མཚན་གྱིས་རེད་བསམ་གྱི་འདུག་ར། བྱས་ཙང་ཨ་ནི་སྟོན་པ་དེ་འདྲའི་འདྲ་བོ་ཅིག་ཨ་ནི་འཇིག་རྟེན་ཁམས་སུ་བྱོན་ནས་ཨ་ནི་བསྟན་པ་བདེན་པ་བཞིའི་གནས་ལུགས་འགྲོ་བ་འགྲོ་གནས་རྣམས་ལ་བསྟན་པར་མཛད་པ་ལ་བརྟེན་ནས་ཨ་ནི་ད་བར་དུ་ཨ་ནི་སེམས་ཅན་མང་པོ་ཅིག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་སྒྲོལ་ཐུབ་ཡོད་པ་རེད། དཔེ་བཞག་པ་ཡིན་ན་རྗེ་བཙུན་མི་ལ་རས་པ་ལྟ་བུ་དང་། ཨ་ནི་དགྲ་བཅོམ་འཁོར་ལྔ་སྡེ་བཟང་པོ་ལྟ་བུ་དང་། དེ་ག་ནང་བཞིན་གྱི་ནི་སེམས་ཅན་མང་པོ་ཅིག་ད་བར་དུ་འཁོར་བ་སྡུག་བསྔལ་ལས་སྒྲོལ་ཐུབ་ཡོད་པ་རེད། བྱས་ཙང་སྟོན་པ་དེ་གིས་བསྟན་པ་དེ་འདྲའི་འདྲ་བོ་ཅིག་བསྟན་པ་ལ་བརྟེན་ནས་སེམས་ཅན་རྣམས་ཀྱིས་ཀྱང་ཉམས་སུ་ལེན་པ་ལ་བརྟེན་ནས་དེ་འདྲའི་སྒྲོལ་ཐུབ་ཡོད་པ་འདི་ལ་ལྟ་བ་ཡིན་ན། བདག་ཅག་གི་སྟོན་པ་དེ་ནི་ཨ་ནི་གདུལ་བྱ་རྣམས་ལ་མི་བསླུ་བ་ཡིན་པ་དེ་ང་ཚོ་གིས་དཔོག་ཐུབ་ཀྱི་འདུག་བསམ་གྱི་འདུག་བྱས་ཙང་དེ་འདྲའི་འདྲ་བོ་ཅིག་ལ་ལྟ་བ་ཡིན་ན་ཨ་ནི་ཚིག་རྐང་གཉིས་པ་དེ་བསྟན་པ་ཉི་འོད་བཞིན་དུ་གསལ་བ་དང་ཞེས་པ་དེ་ད་དེ་འདྲའི་འདྲ་བོ་གོ་གི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་དེ་རིང་ངས་མར་སྒྲུབ་ཡ་དེ་ཨ་ནི་བདག་ཅག་གི་དེ་འདྲའི་འདྲ་བོ་བདག་ཅག་གི་སྟོན་པ་དེ་ནི་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རིགས་པ་ཨ་ནི་ཐབས་ལུགས་འབྱུང་ལུགས་ལྡོག་གི་རིགས་པ་སྐོར་ལ་ཡིན་པ་རེད། སྤྱིར་བཏང་དེ་གཞུང་ཧ་ཅང་གི་ཨ་ནི་རྒྱ་ཆེན་པོ་རེད་འདུག་ལ། ཨ་ནི་ད་ལྟའི་ཆ་ལ་ང་རང་ནས་ནི་ད་ནི་སློབ་ཕྲུག་ཅིག་ཡིན། འདི་ཡང་དམིགས་བསལ་གྱི་ཨ་ནི་ཚད་མ་རིག་པའི་སྐོར་ལ་ཨ་ནི་སློབ་སྦྱོང་བྱེད་བཞིན་པ་ཅིག་ཡིན། ཨ་ནི་གཞུང་གི་གོ་བ་འདི་ག་ཞིག་མེད་དུ། ད་འདི་ནས་ངས་མར་དེ་རྩོམ་ཤོག་དེ་མར་ཀློག་ཡོང་དུས་ག་ལ་ནོར་བ་དང་འཁྲུལ་བ་དེ་ཡོང་བ་དེ་ཨ་ནི་ངེས་པ་རེད་ཤག་བསམ་གྱི་འདུག་ར། བྱས་ཙང་ཨ་ནི་ཚང་མས་ཀྱིས་ཨ་ནི་བཟོད་པར་མཛད་དུ་གསོལ་ཅེས་ནས་ཞུ་ཡ་ཡིན། དེ་ནས་ངས་མར་ཅིག་ཞུ་ན། གདོད་ནས་དག་པའི་ཆོས་ཉིད་མངོན་གཟིགས། སྙིང་རྗེའི་རྒྱ་མཚོ་རྫིངས་སུ་ལྷུང་། ཐབས་ཤེས་ཟུང་འཇུག་དགའ་མ་བསྟེན་ཅིང་། ཀུན་རྨོངས་བརྩེ་བས་འགྲོ་བ་རྣམས། ངོ་མཚར་རྟེན་འབྱུང་གཏམ་ནི་མཛད་དེ། འགྲོ་དྲུག་བདེ་ལ་འགོད་མཛད་པར། མི་འཇིགས་སྟོབས་བཅུའི་གོ་ཆ་གྱོན་པའི་ཤཱཀྱའི་ཏོག་ལ་རྟག་ཏུ་གུས། བདེ་གཤེགས་སྤངས་རྟོགས་མཐར་ཕྱིན་མི་བསླུ་ཚད་མར་གྱུར་པ་ཡིས། ཀུན་རྨོངས་བརྩེ་བས་ཉམ་ཐག་འགྲོ་ལ། བདེན་བཞིའི་གནས་ལུགས་མཛད་བཞིན་དུ། རང་གིས་ཇི་ལྟར་གཟིགས་པ་བཞིན་དུ། གདུལ་བྱ་རྣམས་ལ་འདོམས་མཛད་པའི། རྒྱལ་བ་ཀུན་གྱི་མཁྱེན་བརྩེ་གཅིག་ཏུ་བུ་རམ་ཤིང་པར་སྙིང་ནས་གུས། འགྲོ་བ་ལྷ་རྫས་གཙུག་གི་རྒྱན་དུ་གྱུར། བསྟན་དང་སྟོན་པ་སངས་རྒྱས་ཟླ་མེད་པར། དྲི་མེད་དངོས་སྟོབས་རིགས་པས་གསལ་བྱེད་པའི། རིགས་པའི་དབང་ཕྱུག་རྣམས་ནི་གཙུག་ཏུ་བཀུར། ཞེས་མཆོད་པར་བརྗོད་པའི་ཚིག་གིས་སྔོན་བསུས་ཏེ། དེ་རིང་ངས་མར་བཤད་དེ་ས་བཅད་གསུམ་གྱི་སྒོ་ནས་མར་བཤད་ཡིན་ལ། ས་བཅད་དང་པོ་དེ་ཚད་མ་ཀུན་བཏུས་ཀྱི་མཆོད་པར་བརྗོད་པ་གང་ཡིན་པ་ངོས་བཟུང་བ་དང་། ཨ་ནི་ས་བཅད་གཉིས་པ་དེ་ཨ་ནི་གཞུང་དེའི་བརྗོད་དོན་སྙིང་པོ་གང་ཡིན་པ་བརྗོད་པ་དང་། ས་བཅད་གསུམ་པ་དེ་གཞུང་དེའི་བསྒྲུབ་བྱ་སྟོན་པ། ཚད་མའི་སྐྱེས་བུ་སྒྲུབ་ཚུལ་དང་སྒྲུབ་བྱེད་ལུགས་འབྱུང་གི་རྟགས་དང་ཨ་ནི་ལུགས་ལྡོག་གི་རྟགས་རྣམས་རིམ་གྱིས་སྒོ་ནས་མར་ཞུ་ཡ་ཡིན། དེ་ཡང་དང་པོ་དེ་ཚད་མ་ཀུན་བཏུས་ཀྱི་མཆོད་པར་བརྗོད་པའི་གཞུང་ག་རེ་རེད་རེད་བ། ད་ཚད་མ་ཀུན་བཏུས་ཀྱི་མཆོད་པར་བརྗོད་པའི་གཞུང་དེ་ག་རེ་རེད་ཟེར་བ་ཡིན་ན། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པའི། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས་པ་དེ་ཡིན་པ་རེད། སྤྱིར་བཏང་འདི་ལ་དེ་ཚད་མར་ཆགས་ཏེ་སོ། དེ་ཁ་སང་དེ་འགྲེལ་ལ་སྒང་ལ་བྲིས་ཡོང་འདུག་ག་ལ། དག་ཆ་ཏིས་ནོར་ཤག་ར། ཚང་མ་ལ་དགོངས་དག་ཞུ་ཡ་ཡིན། དེ་ལ་ཚད་མར་གྱུར་པ་རེད་ལ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པའི། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། དེ་ཡིན་པ་རེད། ད་དེ་ཡང་ཨ་ནི་ནང་པ་སངས་རྒྱས་པའི་ཚད་མའི་བསྟན་བཅོས་སྲོལ་ཐོག་མར་མཛད་པ་པོ་སློབ་དཔོན་ཕྱོགས་གླང་ཡབ་སྲས་རྣམས་ཀྱི་ནང་ནས་གཙོ་བོར་གྱུར་པ་སློབ་དཔོན་ཕྱོགས་ཀྱི་གླང་པོ་གིས་ཨ་ནི་མཛད་པ་ཡིན་པ་རེད། དེ་ཡང་ཨ་ནི་ཕ་སེ་དུས་རབས་ལྔ་པ་ཐོག་ལ་ཡིན་ས་རེད་ལ། ཡུལ་ཨོ་རི་ས་ལ་བྷོ་ཊ་ཤི་ལ་ཞེས་པའི་རི་ཅིག་ཡོད་ས་རེད། དེ་ལ་ཨ་ནི་བྲག་ཕུག་ཅིག་ནང་དུ་བཞུགས་ནས། ཁོང་གིས་སྔར་མཛད་བཞག་པའི་ཨ་ནི་ཚད་མའི་བསྟན་བཅོས་ཐོར་བུ་པ། གསལ་བ་བརྟག་པ་དམིགས་པ་བརྟག་པ་ལ་སོགས་པ་ཐོར་བུ་པ་800ཐམ་པ་ཡོད་ས་རེད། དེ་དག་ཐམས་ཅད་ཨ་ནི་ཁོང་གིས་གཅིག་ཏུ་བསྡུ་དགོས་འདུག་ཞེས་དགོངས་ནས་དང་པོ་ཨ་ནི། ཚད་མར་འདུ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་འཐོར་རྣམས་འདིར་གཅིག་བྱ། ཞེས་བརྩམ་པར་དམ་བཅའ་བའི་སྒོ་ནས་དེ་དག་མ་བསྡུས་པའི་གོང་ལ་བདག་ཅག་གི་སྟོན་པ་དེ་ལ་ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས་ནི་ཁོང་གིས་གུས་པ་བསྐྱེད་པར་བྱ་བའི་ཆེད་དུ་མཆོད་པར་བརྗོད་པ་རེད། ད་དེའི་ལུང་དུ་རང་འགྲེལ་ཁོ་རང་གི་ལུང་དུ་དེ་ནས་དཔེ་རིང་པོ་འདུག་ར། ད་ནི་དུས་ཚོད་ཟ་ས་རེད་ལ། དེ་འདྲ་ཅིག་ཁོང་གིས་གསུངས་ཡོད་པ་རེད་ལ། ནི་ཁོང་གིས་དེ་མཆོད་པ་བརྗོད་ཡོང་དུས་སྒང་ལ་ངོ་མཚར་བའི་རྟགས་མང་པོ་ཅིག་བྱུང་ཡོད་རེད་གསུང་གི་འདུག་ར། དཔེར་ན་ཁོང་གིས་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པའི། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས་མཆོད་པར་བརྗོད་ཡོང་དུས་སྒང་ལ་ཨ་ནི་འབྲུག་སྒྲ་ལ་སོགས་པ་སྒྲོག་ཡ་དང་ནི་ས་གཞི་ཐམས་ཅད་འགུལ་བ་ལ་སོགས་པ་དེ་འདྲའི་གི་ངོ་མཚར་བའི་རྟགས་མང་པོ་ཅིག་བྱུང་ཡོད་རེད་ཟེར་བ། ད་འདི་ལ་དམིགས་བསལ་གྱི་ག་རེ་བལྟ་དགོས་འདུག་ཟེར་བ་ཡིན་ན་བརྩམ་པར་དམ་བཅའ་བ་དེ་རེད་ཤག་ལ། འདི་དེ་ག་ཡིན་ཟེར་བ་ཡིན་ན་རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་མཆོག་གིས་ཨ་ནི་རྣམ་འགྲེལ་ཐར་ལམ་གསལ་བྱེད་ལ་ག་རེ་གསུངས་འདུག་ཟེར་ན། རྟོག་གེའི་ངན་འཕྲོ་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་ཤེས་པར་བྱ་གསུངས་གནང་འདུག་ལ། ཇི་ལྟར་དོན་ལ་ད་ཁྱད་པར་མེད་ཀྱི་རེད་དེ། ཡིན་ན་ཡང་ཚིག་ཙམ་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོང་གི་འདུག་ག་རེ་ག་ཡིན་ཟེར་བ་ཡིན་ན། ཨ་ནི་ཀུན་བཏུས་རང་འགྲེལ་ཁོ་རང་ལ་ག་རེ་གསུངས་འདུག་ཟེར་ན། ཚད་མར་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་འཐོར་རྣམས་འདིར་གཅིག་བྱ་རང་གསུངས་འདུག་ར། འདི་ག་ནང་བཞིན་གྱི་ནས་སངས་རྒྱས་ཀརྨ་པ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཁོང་གིས་ཡང་རིགས་གཞུང་རྒྱ་མཚོ་ལ་ག་རེ་གསུངས་འདུག་ཟེར་ན། མདོ་ཡི་བརྩམ་པར་དམ་བཅའ་བ་ནི། ཚད་མར་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་འཐོར་རྣམས་འདིར་གཅིག་བྱ་རང་གསུངས་འདུག་འདི་ག་ནང་བཞིན་གྱི་པཎ་ཆེན་བསོད་ནམས་གྲགས་པ་ཁོང་གིས་ཡང་ཨ་ནི་རྣམ་འགྲེལ་དགོངས་པ་རབ་གསལ་ལ་འདི་ག་རང་གསུངས་གནང་འདུག་ར། ཨ་ནི་ཀུན་མཁྱེན་པདྨ་དཀར་པོ་ཁོང་གིས་ཡང་འདི་ག་རང་གསུངས་གནང་འདུག་ལ། བྱས་ཙང་ནི་ཏོག་ཙམ་ད་ལྟ་འདི་རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་མཆོག་གིས་གསུངས་གནང་པའི་བརྩམ་པར་དམ་བཅའ་བ་དང་རྒྱན་ལ་སོགས་ལ་གསུངས་པའི་ཨ་ནི་བརྩམ་པར་དམ་བཅའ་བ་ལ་ཚིག་ཙམ་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོང་གི་འདུག་སྤྱིར་བཏང་འདི་རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་མཆོག་གིས་གསུངས་པའི་འདི་ལ་དེ་ཡ་གཙོ་བོ་འདི་ལ་ཨ་ནི་རྟོག་གེའི་ངན་འཕྲོ་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་ཤེས་པར་བྱ་གསུངས་གནང་འདུག་སྟེ། མར་ལ་ཨ་ནི་ཡིག་ཆུང་ལ་ག་རེ་བཀོད་གནང་འདུག་ལབ་ན། ཨ་ནི་ཚད་མར་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་འཐོར་རྣམས་འདིར་གཅིག་བྱ་རང་གསུངས་གནང་འདུག་བྱས་ཙང་དེ་ཏོག་ཙམ་ཁྱད་པར་འདུག་ཟེར་ནས་ཨ་ནི་འདི་ལ་བཀོད་བཞག་པ་ཡིན་ལ། ཨ་ནི་བདག་ཅག་གི་སྟོན་པ་དེ་ནི་ཨ་ནི་ཚད་མའི་སྐྱེས་བུ་ཡིན་པ་རེད་ལ། ཚད་མའི་སྐྱེས་བུ་ཡིན་ལུགས་ཡིན་སྟངས་དེ་ཡང་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་རྒྱུ་དང་འབྲས་བུ་ཕུན་སུམ་ཚོགས་པའི་རྒྱུ་མཚན་གྱིས་བདག་ཅག་གི་སྟོན་པ་དེ་ནི་ཚད་མའི་སྐྱེས་བུ་ཡིན་པ་རེད། དེ་ཡང་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཁོང་གིས་ཚད་མ་རིགས་གཞུང་རྒྱ་མཚོ་ལ་ག་རེ་གསུངས་འདུག་ཟེར་ན་རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ། རྒྱུ་དང་འབྲས་བུ་ཕུན་སུམ་ཚོགས་པའི་བཅོམ་ལྡན་འདས་ནི་དོན་དམ་པའི་མཚམས་རུ་གྱུར་པ་ཡིན་ནོ། རྒྱུ་ཕུན་སུམ་ཚོགས་པ་ནི་གང་། འབྲས་བུ་ཕུན་སུམ་ཚོགས་པ་ནི་གང་ཞེ་ན། རྒྱུ་བསམ་པ་ཕུན་ཚོགས་འགྲོ་བ་ལ་ཕན་པར་བྱེད་པའི་ཐུགས་རྗེ་ཆེན་པོ་དང་། སྦྱོར་བ་ཕུན་སུམ་ཚོགས་པ་གཞན་ལ་ལམ་སྟོན་པ་ནི་སོ། འབྲས་བུ་ཕུན་སུམ་ཚོགས་པ་ནི་སྤངས་པ་དང་རྟོགས་པ་ཕུན་སུམ་ཚོགས་པའི་རང་དོན་བདེ་བར་གཤེགས་པ་དང་། ཨ་ནི་བདེན་བཞི་གསུངས་པའི་གཞན་དོན་སྐྱོབ་པ་སྟེ་ན་འདི་ནས་ཅེས་གསུངས་ན་འདུག་ལ། བྱས་ཙང་རྒྱུ་དང་འབྲས་བུ་ཕུན་སུམ་ཚོགས་པའི་རྒྱུ་མཚན་གྱིས་བདག་ཅག་གི་སྟོན་པ་དེ་ནི་ཨ་ནི་ཚད་མའི་སྐྱེས་བུ་ཡིན་པ་རེད་ཟེར་ནས་གསུངས་ན་འདུག་ད་ནང་པ་སངས་རྒྱས་པའི་གི་ཨ་ནི་བདག་ཅག་གི་སྟོན་པ་དེ་ཚད་མའི་སྐྱེས་བུ་ཡིན་པ་རེད་ཟེར་ཡོང་གི་འདུག་ག་ལ། ད་ཕྱིས་ནས་མུ་སྟེགས་པ་རྣམས་ཀྱིས་དེ་ད་ལོག་པར་རྟོག་པ་མང་པོ་ཅིག་བརྒྱབ་ཡོང་གི་ཡོད་པ་རེད། དཔེ་བཞག་པ་ཡིན་ན་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པ་རྣམས་ཀྱིས་ག་འདྲས་གསུངས་འདུག་ཟེར་ན། ཁྱེད་ཚོ་གི་བཅོམ་ལྡན་འདས་ནི་ཚད་མའི་སྐྱེས་བུ་མ་རེད་ད། ཚད་མའི་སྐྱེས་བུ་དེ་ང་ཚོ་གི་སྟོན་པ་དབང་ཕྱུག་ཁོང་ཚད་མའི་སྐྱེས་བུ་རེད་གསུངས་ནས་འདི་ཡང་ག་འདྲས་གསུངས་འདུག་ཟེར་ན་རེད་བ། དབང་ཕྱུག་དེ་ཚད་མའི་སྐྱེས་བུ་ཡིན་ཏེ། དེའི་ཤེས་བྱ་ཐམས་ཅད་བྱེད་པ་པོ་ཡིན་པའི་ཕྱིར་ཏེ། ཨ་ནི་འཇིག་རྟེན་གནས་ལུགས་ལོངས་སྤྱོད་རྣམས། དེའི་བློ་སྔོན་དུ་སོང་བ་གང་ཞིག་ལ་དབང་ཕྱུག་ལས་གཞན་པས་དེ་ལྟར་བྱེད་མི་ནུས་པའི་ཕྱིར་ལབ་ནས་དེ་འདྲ་ཅིག་ཁོང་ཚོ་ལོག་པར་རྟོག་པ་དེ་འདྲ་ཅིག་ཡོང་གི་འདུག་ལ་ཁོང་རྣམས་ནས། དེ་ནས་མུ་སྟེགས་རྒྱང་འཕེན་པ་རྣམས་ཀྱིས་ཡང་ག་རེ་གསུངས་འདུག་ཟེར་ན་རོ། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པ་གིས་ག་རེ་གསུང་གི་རེད་ཟེར་ན། སྟོན་པ་ཚད་མའི་སྐྱེས་བུ་རེད། སྟོན་པ་ཚད་མའི་སྐྱེས་བུ་ཡང་སྟོན་པ་ཚད་མར་འཁྲུངས་པ་རེད་གསུང་གི་ཡོད་རེད། ད་དེ་འཁྲུངས་ཚུལ་དེ་ཡང་ག་འདྲ་རེད་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོ་སྐྱེ་བ་དུ་མར་གོམས་པར་བྱེད་པ་ལ་བརྟེན་ནས་འཁྲུངས་པ་རེད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྒྱང་འཕེན་པ་ཁོང་རྣམས་ཀྱིས་ག་རེ་གསུང་གི་རེད་ཟེར་ན། དེ་འདྲའི་ཅིག་བརྩེ་བ་སྙིང་རྗེ་ཆེན་པོ་སྐྱེ་བ་དུ་མར་གོམས་པ་ལ་བརྟེན་ནས་ཨ་ནི་ཚད་མར་འཁྲུངས་པ་ཅིག་དེ་འདྲའི་ཅིག་ཡོད་མ་རེད་བ། ག་རེ་བྱས་ན། སྐྱེ་བ་སྔ་ཕྱི་ཁོ་རང་མེད་བ་ལབ་ནས་དེ་འདྲའི་ཅིག་ཁོང་ཚོ་གིས་དགག་པ་སྐྱོན་གྱི་ཡོད་པ་རེད། དེ་ག་ནང་བཞིན་གྱི་གཅེར་བུ་པ་དང་ད་དུང་གཞན་དག་མང་པོ་ཅིག་གིས་ད་ཚད་མའི་སྐྱེས་བུ་མ་རེད། ཚད་མའི་སྐྱེས་བུ་ཡིན་ན་ཀུན་མཁྱེན་ཡིན་དགོས་རེད། ཀུན་མཁྱེན་ན་ཐམས་ཅད་མཁྱེན་པ་ཡིན་དགོས་རེད། ཐམས་ཅད་མཁྱེན་པ་ཡིན་ན་ཨ་ནི་སྲིན་བུ་གྲངས་མཁྱེན་དགོས་པ་དང་ཨ་ནི་ཐག་རིང་པོ་གི་ཨ་ནི་ས་ཆ་ག་ལབ་རེད། ཆོས་དེ་ཚོ་མཁྱེན་དགོས་པ་དེ་འདྲས་ཅིག་དགོས་རེད་དེ། ཡིན་ན་ཁྱོད་ཚོ་གི་སངས་རྒྱས་བཅོམ་ལྡན་འདས་ནི་དེ་འདྲས་མ་རེད་འདུག་ལབ་ནས་དེ་འདྲས་ཅིག་དགག་པ་བརྒྱབ་ཡོང་གི་ཡོད་པ་རེད། ད་ཨ་ནི་མུ་སྟེགས་དབང་ཕྱུག་པ་རྣམས་ཀྱིས་ཡང་ད་ག་རང་རེད། མུ་སྟེགས་དབང་ཕྱུག་པ་རྣམས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་ཚོ་བཅོམ་ལྡན་འདས་ནི་ཚད་མའི་སྐྱེས་བུ་མ་རེད། ཚད་མའི་སྐྱེས་བུ་དེ་ང་ཚོ་གི་བཅོམ་ལྡན་འདས་ཨ་ནི་དབང་ཕྱུག་དེ་རེད། དེ་ཡང་ཨ་ནི་རྟག་པ་རང་བྱུང་གི་ཚད་མ་ཡིན་པ་རེད། བྱས་ཙང་ཁྱེད་ཚོ་གི་བཅོམ་ལྡན་འདས་ཚད་མའི་སྐྱེས་བུ་མ་རེད་ལབ་ན་ཁོ་ཚོ་གིས་དེ་འདྲས་ཅིག་དགག་པ་སྐྱོན་གནང་གི་ཡོད་པ་རེད། བྱས་ཙང་དེ་འདྲའི་དགག་པ་ལ་དགག་པ་སྐྱོན་ཡང་གནང་འདུག་ཨ་ནི་དེ་ལ་དེའི་ཟློག་ཐབས་ལ་ཨ་ནི་སློབ་དཔོན་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། བདག་ཅག་གི་སྟོན་པ་དེ་ཚད་མའི་སྐྱེས་བུ་རེད། ཚད་མའི་སྐྱེས་བུ་ཡིན་པའི་རྒྱུ་མཚན་དེ་ཡང་ག་འདྲས་རེད་ཟེར་བ་ཡིན་ན་རོ། སྔར་སོ་སོའི་སྐྱེ་བོ་དུས་ན་མ་ཤེས་པའི་བདེན་པ་བཞིའི་གནས་ལུགས་སྒོམ་རྟོགས་ཀྱིས་ཨ་ནི་གསར་དུ་ཤེས་པའི་སྒོ་ནས་གདུལ་བྱ་རྣམས་ལ་དེ་ཕྱིན་ཅི་མ་ལོག་པར་སྟོན་པར་མཛད་ཅིང་དེའི་སྐྱོབ་པའི་ནུས་པ་མཐར་ཕྱིན་པས། ཨ་ནི་དེ་ལ་གདུལ་བྱ་དེ་ལ་མི་བསླུ་བའི་ཡིན་པའི་རྒྱུ་མཚན་གྱིས་བདག་ཅག་གི་སྟོན་པ་དེ་ནི་ཚད་མའི་སྐྱེས་བུ་རེད། ཚད་མ་གྱུར་པ་རེད། ནས་ཅེས་གསུངས་ན་འདུག་ར། དེ་ཡང་ཨ་ནི་ཚད་མ་རྣམ་འགྲེལ་ལས་ག་རེ་གསུངས་འདུག་ཟེར་ན། མ་སྐྱེས་པ་ནི་བཟློག་དོན་དུ། འགྱུར་བ་ནི་གསུངས་ཏེ་ཟེར། མ་སྐྱེས་པ་ནི་རྒྱུ་ལས་མ་སྐྱེས་པ། རང་བྱུང་གི་རྟག་པ་རང་བྱུང་གི་ཚད་མ་འདི་འདྲའི་འདྲ་བོ། འདི་ཐམས་ཅད་བཟློག་པའི་ཆེད་དུ་ཨ་ནི་ང་ཚོ་གི་དེ་ལ་བདག་ཅག་གི་སྟོན་པ་དེ་ནི་མ་སྐྱེས་པ་ནི་བཟློག་དོན་དུ་འགྱུར་བ་ནི་གསུངས་དེ་ཡི་ཕྱིར། བྱས་ཙང་ང་ཚོ་ཚད་མར་གྱུར་པ་ཟེར་བ་དེ་འདི་རེད་ཟེར་བ། སྒྲུབ་བྱེད་ལ་ལྟོས་ཚད་ཡིན་རིགས་དེ་འདྲ་ཅེས་གསུངས་ན་འདུག་རྣམ་འགྲེལ་ལ། བྱས་ཙང་བདག་ཅག་གི་སྟོན་པ་དེ་ནི་ཚད་མ་སྐྱེས་བུ་ཡིན་པ་རེད། ཚད་མ་སྐྱེས་བུ་ཡིན་པའི་རྒྱུ་མཚན་ཡང་ཚད་མར་འཁྲུངས་པ་རེད། འོ་དེ་ཨ་ནི་གཞུང་འདི་ཡི་ཨ་ནི་བརྗོད་དོན་སྙིང་པོ་དེ་འདི་ཡིན་པ་རེད་ལ། ཨ་ནི་གཙོ་བོ་ལོག་རྟོག་ནི་ལོག་རྟོག་གཙོ་བོ་དེ་གཉིས་ཡོང་གི་ཡོད་པ་རེད། ག་རེ་ཟེར་ན། ཀུན་མཁྱེན་མེད་དེ་ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པའི་ཕྱིར་ཞེས་པ་དང་། ཨ་ནི་ཀུན་མཁྱེན་མེད་དེ་ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མཚན་ཡང་དག་མེད་པའི་ཕྱིར་ལ་དེ་རྒྱུ་མཚན་གཉིས་རྣམ་པ་ཡོང་གི་ཡོད་པ་རེད། དེའི་ཟློག་ཐབས་ལ་དང་པོ་ལོག་རྟོག་དང་པོ་ཟློག་ཐབས་ལ་ཨ་ནི་ང་ཚོས་ག་རེ་བཀོད་ཀྱི་ཡོད་རེད་ན། ལུགས་འབྱུང་གི་རིགས་པ་བཀོད་ཀྱི་ཡོད་པ་རེད། ལུགས་འབྱུང་གི་རིགས་པ་དེ་ཡང་མཆོད་བརྗོད་ཀྱི་གཞུང་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས་པ་དེ་བ། འདི་གི་དེ་དབུ་ནས་མར་ཞབས་བར་དུ་རྒྱུ་སྔ་མ་སྔ་མའི་འབྲས་བུ་ཕྱི་མ་ཕྱི་མ་སྒྲུབ་པ་དེ་ལ་ཨ་ནི་ལུགས་འབྱུང་གི་རིགས་པ། དེ་ལུགས་འབྱུང་གི་རིགས་པ་བཀོད་པ་ལ་བརྟེན་ནས་ཨ་ནི་ལོག་རྟོག་དང་པོ་དེ་ཟློག་ཐུབ་ཀྱི་ཡོད་པ་དང་། ཨ་ནི་ལུགས་འབྱུང་གི་གཉིས་པ་མ་རེད། ལོག་པར་རྟོག་པ་གཉིས་པ་དེ། གཉིས་པ་ཟློག་ཐབས་ལ་ཨ་ནི་ལུགས་ལྡོག་གི་རྟགས་བཀོད། ལུགས་ལྡོག་གི་རྟགས་དེ་ནི་མཆོད་བརྗོད་གཞུང་མར་ཞབས་ནས་ཡར་དབུ་བར་དུ་ཟློག་ཡ་དེ་ལ། འབྲས་བུ་ཕྱི་མ་ཕྱི་མའི་རྒྱུ་སྔ་མ་སྔ་མ་སྒྲུབ་པ། དེ་ལ་བརྟེན་ནས་ཨ་ནི་ལོག་རྟོག་གཉིས་པ་དེ་ཨ་ནི་དགག་ཐུབ་ཡོད་པ་རེད། ད་ལུགས་འབྱུང་གི་རྟགས་དེ་ཡང་རེ་རེ་རེ་བཀོད་བཞག་པ་ཡིན་ན་ག་འདྲ་འདྲ་བོ་ཞིག་རེད་ཟེར་བ་ཡིན་ན། དང་པོ་དེ་འདི་རེད་བ། འཕེན་བྱེད་པའི་རྟགས་ཀྱིས་སྟོན་པ་སྒྲུབ་བྱེད་ཀྱི་རིགས་པ་དེ་རེད་བ། དེ་ག་འདྲ་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་བྱང་སེམས་སྦྱོར་ལམ་པ་ཆོས་ཅན། རང་རྒྱུད་ལ་སྟོན་པ་ཞེས་པའི་སྐབས་ནས་བསྟན་པའི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ། འཕེན་བྱེད་པ་ཞེས་པའི་སྐབས་ནས་བསྟན་པའི་སྙིང་རྗེ་ཆེན་པོ་གཞན་དབང་དུ་སོང་བའི་བྱང་སེམས་སོ་སྐྱེ་ཡིན་པའི་ཕྱིར་ཞེས་པ་དེ་ཡིན་པ་རེད། གཉིས་པ་དེ་སྟོན་པའི་རྟགས་ཀྱིས་ཨ་ནི་སྟོན་པའི་རྟགས་ཀྱིས་བདེ་གཤེགས་འབྱུང་རུང་ཡིན་པ་སྒྲུབ་བྱེད་ཀྱི་རྟགས་དེ་ཡིན་པ་རེད། དེ་ཡང་ཨ་ནི་ག་འདྲ་ཟེར་བ་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཁྱོད་ཀྱི་རྒྱུད་ལ་སྤངས་པ་བདེན་བཞི་མངའ་སྟེ། གཞན་གྱི་དོན་དུ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་སྒོམ་པ་མཐར་ཕྱིན་པའི་བྱང་སེམས་འཕགས་པ་ཡིན་པའི་ཕྱིར། ཡང་མིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་མཐོང་ལམ་པ་ཆོས་ཅན། རང་རྒྱུད་ལ་བདེན་བཞི་ཤེས་པའི་སྐབས་ནས་དངོས་སུ་བསྟན་པའི་ཁྱད་པར་གསུམ་ལྡན་གྱི་སྤངས་པ་བདེན་བཞི་འབྱུང་རུང་ཡིན་ཏེ། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པ་ཡིན་པའི་ཕྱིར་ཞེས་པ་དེ་ཡིན་པ་རེད། ཨ་ནི་གསུམ་པ་དེ་ནི། ད་བདེན་བཞི་གི་རྟགས་ཀྱིས་ཨ་ནི་བཀོད་པ་སྒྲུབ་པའི་རྟགས་དེ་ཡིན་པ་རེད། དེ་ཡང་འདི་མ་རེད་ཤག་རྟགས་དེ་ཡིན་པ་རེད། དེ་ཡང་ག་རེ་རེད་ཟེར་བ་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། འགྲོ་བ་དོན་གཉེར་གྱི་བཀོད་པ་ནི་ཡིན་ཏེ། རང་ཉིད་ཀྱིས་ཐར་ལམ་གཟིགས་པ་མཐར་ཕྱིན་ཅིང་། རང་ཉིད་ཀྱིས་ཇི་ལྟར་གཟིགས་པའི་ལམ་དེ་ལན་དང་གྲགས་པ་སོགས་ལ་མ་ལྟོས་པར་གདུལ་བྱ་ལ་ཕྱིན་ཅི་མ་ལོག་པར་གསུང་བར་མཛད་པ་ཡིན་པའི་ཕྱིར། ཡང་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། འགྲོ་བ་དོན་གཉེར་གྱི་བཀོད་པ་ནི་ཡིན་ཏེ། ཁྱད་པར་གསུམ་ལྡན་གྱི་བདེན་བཞི་བརྙེས་པའི་སྐྱེས་བུ་ཡིན་པའི་ཕྱིར། དེ་ཡིན་པ་རེད་ལ། ཨ་ནི། ཐ་མ་དེ་ག་རེ་ཟེར་ན། ཨ་ནི། བཀོད་པའི་རྟགས་ཀྱིས་ཚད་མའི་བཀོད་པ་སྒྲུབ་ཚུལ་རེད་བ། དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། འགྲོ་བ་དོན་གཉེར་ལ་བརྟེན་ནས་ཚད་མའི་བཀོད་པ་ཡིན་ཏེ། འགྲོ་བ་དོན་གཉེར་ལ་ནི་ཐར་ལམ་ཕྱིན་ཅི་མ་ལོག་པར་བསྟན་པའི་སྒོ་ནས་དེའི་སྐྱབས་བཅོལ་ཏེ་དེ་བཀོད་པའི་ནུས་པ་མཐར་ཕྱིན་པ་ཡིན་པའི་ཕྱིར་ཞེས་པ་དེ་ཡིན་པ་རེད། ད་ལུགས་འབྱུང་གི་རྟགས་དེ་ཨ་ནི་ལུགས་ལྡོག་གི་རྟགས་དེ་དེ་ནས་མར་བཀོད་བཞག་ཡོད་པ་རེད། རིགས་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་འཐད་པ་ཆགས་ཤག་དགོངས་དག་ཞུ་ཡ་འདི་རིགས་མ་རེད། མདོར་ན་ག་རེ་རེད་ཟེར་བ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། འགྲོ་བ་དོན་གཉེར་གྱི་གདུལ་བྱ་ལ་མི་སླུ་བའི་ཚད་མ་ཉིད་དུ་གྲུབ་སྟེ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མཐར་ཕྱིན་པའི་སྐྱེས་བུ་ཡིན་པའི་ཕྱིར་ཞེས་པ་དེ་ཡིན་པ་རེད་ལ། ད་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དུས་སྒང་ལ་ལུགས་འབྱུང་ལུགས་ལྡོག་གི་རིགས་པ་སྒོ་ནས་སྒྲུབ་ཀྱི་ཡོད་པ་རེད། འདི་ལ་བརྟེན་ནས་དེ་སྒྲུབ་དུས་ཞར་ལ་ཨ་ནི་ཐེག་ཆེན་གྱིས་བཤད་པའི་དཀོན་མཆོག་གསུམ་དང་ཐེག་དམན་གྱིས་བཤད་པའི་དཀོན་མཆོག་གསུམ་ཞར་ལ་སྒྲུབ་ཐུབ་ཀྱི་ཡོད་པ་རེད་ལ། ཐེག་ཆེན་གྱིས་བཤད་པའི་དཀོན་མཆོག་གསུམ་དེ་ག་འདྲས་སྒྲུབ་ཐུབ་ཀྱི་རེད་ལབ་པ་ཡིན་ན། བརྩེ་བ་སྙིང་རྗེ་ཆེན་པོ་རྩིས་ཟིན་པའི་བདག་མེད་རྟོགས་པའི་ཤེས་རབ་དེ་ནི་ཨ་ནི་ཆོས་དཀོན་མཆོག་དང་། དེའི་རྒྱུད་ལྡན་གྱི་གང་ཟག་དེ་ནི་ཨ་ནི་དགེ་འདུན་དཀོན་མཆོག་དང་། ཨ་ནི་ཁྱད་པར་གསུམ་ལྡན་གྱི་བདེན་བཞི་བརྙེས་པའི་སྐྱེས་བུ་དེ་ནི་ཨ་ནི་སངས་རྒྱས་དཀོན་མཆོག་ཏུ་བཞག་པ་དང་། ཨ་ནི་ཐེག་དམན་གྱིས་བཞག་པའི་ཨ་ནི་དཀོན་མཆོག་གསུམ་དེ་ག་འདྲས་སུ་བཞག་པ་ཡིན་ན། བརྩེ་བ་སྙིང་རྗེ་ཆེན་པོ་རྩིས་མ་ཟིན་པའི་ཨ་ནི་བདག་མེད་རྟོགས་པའི་ཤེས་རབ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཁོ་ན་དེ་ཨ་ནི་ཆོས་དཀོན་མཆོག་དང་། དེའི་རྒྱུད་ལྡན་གྱི་གང་ཟག་དེ་ནི་ཨ་ནི་དགེ་འདུན་དཀོན་མཆོག་དང་། ཨ་ནི་བདེན་བཞི་སེམས་ཅན་ལ། འགྲོ་བ་དོན་གཉེར་ལ་ཨ་ནི་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པའི་ཐམས་ཅད་མཁྱེན་པ་དེ་ནི་ཨ་ནི་སངས་རྒྱས་དཀོན་མཆོག་ཏུ་བཞག་གི་ཡོད་པ་རེད་ལ། ད་ཞར་ལ་ག་རེ་བརྗོད་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ཚད་མ་སྤྱི་དང་ཚད་མ་རིག་པ་ཞེས་པ་འདི་ཨ་ནི་གྲུབ་མཐའ་ངན་པ་ཚར་གཅོད་པ་བྱེད་པ་ལ་ཚད་མ་རིག་པ་བཤད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ནང་པ་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཁ་ཤས་ཀྱིས་ཚད་མ་རིག་པ་ཞེས་པ་དེ་ཚད་མའི་བསྟན་བཅོས་ཞེས་པ་དེ་མུ་སྟེགས་པ་ཟློག་ཐབས་ཙམ་རེད། དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པ་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད། དེ་ནས་ཨ་ནི་ཁོ་ཚོས་སྐུར་བ་ཁ་ཤས་ཀྱིས་ད་སྐུར་བ་མང་པོ་ཅིག་འདེབས་ཀྱི་ཡོད་ས་རེད། དེ་སྐུར་བ་འདེབས་པ་ལ་བརྟེན་ནས་ཨ་ནི་ཆོས་སྤོང་གི་ལས་མང་པོ་བསགས་འགྲོ་གི་ཡོད་ས་རེད་དྲན་གྱི་འདུག་ར། རྩོམ་གྱི་སྒྲོག་སྦྱང་གི་དུས་ཚོད་རྫོགས་ཚར། ད་ཚང་མ་གིས་དྲི་བ་དྲི་བའི་སྐབས་སུ་འཚང་ཁ་མ་རྒྱག་རོགས་ཞེས་ཞུ་ཡ་ཡིན། འོ་ལགས་སོ། ཁོང་ལ་དེ་བཀའ་སྦུག་ཞིག་ཞུ། ཨ་ནི་ལ་དྲི་བ་ཅིག་ཞུ་ཆོག་ཅིག་ར། དྲི་བ་ཐུང་ཐུང་ཅིག་ད་ལྟ་དེ་ཚད་མ་ལ་དེ་ནས་ཚད་མ་རྣམ་འགྲེལ་ལེའུ་གཉིས་པ་སྐབས་བཤད་སྐབས་སུ་ལ་མི་རྟག་པ་ཅིག་ཡིན་དགོས་རེད་ད། ཨ་ནི་ཚད་མ་རྟག་པ་ཉེ་ཡོད་མེད་ལབ་ནས་དེ་ནས་རང་བྱུང་གི་ཚད་མ་དེ་ཕར་བཀག་ལ་འདི་ནས་གསུང་གི་རེད་བ། ལགས་སོ། ཚད་མ་དང་སྐྱེས་བུ་ཚད་མ་གྲུབ་ལས་འོང་། ལགས་སོ། དེ་ནས་རྒྱུད་བླ་མ་ལ་ཡང་དེ་སངས་རྒྱས་ཀྱི་ནི་ཡོན་ཏན་དེ་བཤད་ལས་སྐབས་སུ་ལ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་ལ་འདི་སྐབས་སུ་འདུས་མ་བྱས་ཡིན་པ་ཞིག་གསུངས་ལས་འོང་དོ། རྟག་པ་ཡིན་པ། འོ་དེ་ཨ་ནི་མི་འགལ་ཚོ་ག་འདྲ་རེད། སྤྱིར་བཏང་དེ་རྒྱུད་བླ་མ་དེ་ད་ལྟ་ང་དེ་དཔེ་ཁྲིད་ཞུ་ནུས་ཡོད་མ་རེད་ལ། དེ་ཡིན་ན་ཡང་དེ་གོ་བ་ཞེ་དྲག་ཅིག་མེད། ཡིན་པ་ཡིན་ན་ཡང་ད་འདུག་ལྟ་བའི་ཚད་མ་ཡིན་ན་ད་དངོས་པོ་ཡིན་དགོས་རང་རེད། མི་རྟག་པ་ཡིན་དགོས་རང་རེད་ལ། ཨ་ནི་ད་ལྟ་དེ་ཕལ་ཆེར་དེ་ག་རེ་སངས་རྒྱས་དེ་ག་རེ་གསུངས་ཡོད། འདུས་མ་བྱས། འདུས་མ་བྱས། སངས་རྒྱས་ཁོ་རང་ད་འདུས་མ་བྱས་ཡིན་ས་རེད་ལ། ཡིན་ན་ཡང་ཚད་མ་དེ་ཨ་ནི་འདུས་བྱས་རེད་ལ། ལགས་སོ། ཚད་མ་ཁོ་རང་དེ། ད་ལྟ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ལབ་སྐབས་སུ་རེད་བ། ཨ་ནི་སྟོན་པ་ཚད་མར་གྲུབ་པའི་སྐབས་སུ་ཨ་ནི་ཚད་མ་སྟོན་པ་དེ་ལ་ག་ལབ་དགོས་རེད། སྐུ་གསུམ་ཀ་ཚད་མར་གྲུབ་ཀྱི་ཡོད་རེད་པས། ཨ་ནི་སྤྲུལ་སྐུ་ཁོ་རང་ཚད་མ་མཆོག་གི་སྤྲུལ་སྐུ་ཙམ་ཨ་ནི་ཚད་མར་གྲུབ་ཀྱི་ཡོད་རེད་པས། ག་འདྲ་རེད། ལགས་ཀྱི་ལགས། ད་ལྟ་ཚད་མར་གྲུབ་ཀྱི་ཡོད་དོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ལབ་སྐབས་སུ་རེད་བ། ཨ་ནི་ཚད་མའི་སྐྱེས་བུ་འདི་ཨ་ནི་མཆོག་གི་སྤྲུལ་སྐུ་ཁོ་ན་ཚད་མའི་སྐྱེས་བུ་གྲུབ་ཀྱི་ཡོད་རེད་པས། ཨ་ནི་སྤྲུལ་སྐུ་ཨ་ནི་ག་ལ་ལོངས་སྤྱོད་རྫོགས་པའི་སྐུ་དང་ངོ་བོ་ཉིད་སྐུ་དེ་ཡང་ཨ་ནི་ཚད་མའི་སྐྱེས་བུ་གྲུབ་ཀྱི་ཡོད་རེད་པས། སྤྱིར་བཏང་འདི་ད་ལྟ་བཀོད་ད་ལྟ་འདི་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་འདི་ལུགས་འབྱུང་ལུགས་ལྡོག་བཀོད་པའི་གོ་བ་འདི་གཙོ་བོ་འདི་ཨ་ནི་འདི་ལ་བཀོད་ཀྱི་ཡོད་ས་རེད། འགྲོ་བ་དོན་གཉེར་ར་འདི་མུ་སྟེགས་པ་རྣམས་ལ་བཀོད་ཀྱི་ཡོད་ས་རེད་ལ། ཡ་འགྲིག་གི་འདུག་ཨ་ནི་སྐབས་སུ་ད་ཕྱི་རྒོལ་འདི་ལ་ཨ་ནི་མུ་སྟེགས་པ་འདི་ལ་འགྲུབ་པའི་སྐབས་སུ་ཨ་ནི་བརྡ་སྦྱོར་ག་འདྲ་བཀོད་དགོས་ལབ་ན། བརྩེ་བ་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་བྱང་སེམས་སྦྱོར་ལམ་པ་ཆོས་ཅན་ལ་འདི་འདྲ་བཀོད་དགོས་ལབ་ར། ཨ་ནི་འདིའི་སྐབས་ཀྱི་ཨ་ནི་མཐུན་དཔེ་ཡང་དག་དེ་ག་འདྲ་བཞག་པ་རེད་ཤག་ཕྱི་རྒོལ་འདི་ལ། བརྩེ་བ་སྙིང་རྗེ་ཆེན་པོ། བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་བྱང་སེམས་སྦྱོར་ལམ་པ་ཆོས་ཅན། རང་རྒྱུད་ལ་སྟོང་པ་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་སྟོང་པ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ། ཕན་བཞེད་པ་ཞེས་པའི་སྐབས་ནས་བསྟན་པའི་སྙིང་རྗེ་ཆེན་པོ་གཞན་དབང་དུ་སོང་བའི་བྱང་སེམས་སོ་སྐྱེ་ཡིན་པའི་ཕྱིར་ལབ་ཀྱི་འདུག་བ། ད་འདིའི་སྐབས་ཀྱི་ནི་ཕྱི་རྒོལ་འདི་ལ་ནི་མཐུན་དཔེ་ད་ལྟ་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་ཞིག་དགོས་ཀྱི་ཡོད་ར། ལགས་སོ། འདི་མཐུན་དཔེ་ཡང་དག་ག་འདྲས་བཞག་དགོས་ཀྱི་ཡོད་རེད། མཐུན་དཔེ་ཡང་དག་འདི་བཞག་ན་འགྲིག་གི་ཡོད་ས་རེད། བརྩེ་བ་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་བྱང་སེམས་ཚོགས་ལམ་པ་ཆོས་ཅན། འདི་བཞག་ན་འགྲིག་གི་ཡོད་ས་རེད། ལགས་སོ། ཨ་ནི་མཆོག་ལ་དྲི་བ་གཉིས་ཞུ་ཆོག་པ་ཞུ་རོགས། དྲི་བ་གཉིས། དྲི་བ་དང་པོ་དེ་ག་རེ་རེད་ཟེར་ན། ད་ན་ནི་ལུགས་འབྱུང་ལྡོག་གི་གཏན་ཚིགས་བརྒྱད་ཀྱི་སྒོ་ནས་ད་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཀྱི་རེད། ལ། ད་སྟོན་པ་ཚད་མའི་སྐྱེས་བུ་དེ་ག་རེའི་སྒོ་ནས་སྒྲུབ་ཀྱི་རེད་ཟེར་ན། ད་ལུགས་འབྱུང་གི་གཏན་ཚིགས་བཞི་དང་ལུགས་ལྡོག་གི་གཏན་ཚིགས་བཞི། ད་བསྡོམས་པའི་གཏན་ཚིགས་བརྒྱད་ཀྱི་སྒོ་ནས་སྒྲུབ་ཀྱི་རེད། ད་དེ་ཡིན་དུས་ཙམ་པ་དང་པོ་ག་རེ་ཕན་བཞེད་ཀྱི་རྟགས་ཀྱིས་ད་ལུགས་འབྱུང་གི་གཏན་ཚིགས་དང་པོ་དེ་གིས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡོང་དུས་ཙམ་པ་ཨ་ནི་ལགས་ཀྱིས་འདི་ལ་ད་སྦྱོར་བ་ཞིག་བཀོད་གནང་འདུག་ད་ནི་འདི་ལ། བརྩེ་བ་ནི། བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་བྱང་སེམས་སྦྱོར་ལམ་པ་ཆོས་ཅན། རང་རྒྱུད་ལ་སྟོང་པ་ཞེས་པའི་སྐབས་ནས་བསྟན་པའི་སྟོང་པ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ། ཕན་བཞེད་པ་ཞེས་པའི་སྐབས་ནས་བསྟན་པའི་སྙིང་རྗེ་ཆེན་པོའི་གཞན་དབང་དུ་སོང་བའི་བྱང་སེམས་སོ་སྐྱེ་ཡིན་པའི་ཕྱིར། འདི་རྟགས་སྦྱོར་བཀོད་གནང་འདུག་ལགས་སོ། ད་འདི་གི་སྐབས་སུ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཀྱི་རེད་ལབ་ར། ལུགས་འབྱུང་གི་གཏན་ཚིགས་དང་པོ་འདི་འདི་ར། སྒྲུབ་བྱེད་ཀྱི་རིགས་པ་རེད། ར་སྒྲུབ་ཀྱི་ར། རེད། ད་འདི་གི་ང་རེད་ན་འདི་གི་ག་རེ་ཟེར་ན་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཐུབ་ཀྱི་མི་འདུག་ཟེར་ར། གཏན་ཚིགས་དེ་ཡི་ག་རེ་ཟེར་ན་བྱང་སེམས་སྦྱོར་ལམ་པ་དེ་ག་དེའི་རྒྱུད་ལ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པ་མ་གཏོགས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དེ་གི་གཏན་ཚིགས་དེ་ལ་སྒྲུབ་ཐུབ་ཀྱི་མི་འདུག་ཟེར་རོ། ད་དེ་འདྲ་ཕྱི་རྒོལ་ཡང་དག་དེ་གི་ཕྱི་རྒོལ་ཡང་དག་དེ་གི་རེད། ད་གཏན་ཚིགས་དེ་ལ་བརྟེན་ནས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དེ་ག་འདྲས་དཔོག་ཐུབ་ཀྱི་རེད་ཟེར་རོ། གཏན་ཚིགས་དེ་གི་ག་རེ་སྒྲུབ་ཀྱི་ཟེར་ན་བྱང་སེམས་སྦྱོར་ལམ་པ་དེའི་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པ་སྒྲུབ་ཀྱི་འདུག་མ་གཏོགས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཀྱི་མི་འདུག་ཟེར། ད་རེད་རེད། དེ་ག་འདྲས་སྒྲུབ་ཀྱི་ད་དེ་འདྲ་ཕྱི་རྒོལ་ཡང་དག་དེ་གི་གཏན་ཚིགས་དེ་ལ་བརྟེན་ནས་རེད། ད་སྟོན་པ་ཚད་མའི་སྐྱེས་བུ་དེ་ག་འདྲས་དཔོག་གི་རེད་ད། རེད་རེད། དེ་སྦྱོར་བ། དྲི་བ་གཅིག་སྦྱོར་བ་རེ་རེ་ལ་ལྟ་བ་ཡིན་ན། སྦྱོར་བ་རེ་རེ་ལ་ལྟ་བ་ཡིན་ན་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ་མ་རེད་ལ། ད་དེ་སྟོན་པ་ཚད་མའི་མ་རེད། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་ཐབས་དེ་རེད་ལ། མ་རེད། ད་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་མ་རེད་དེ། ལ་སྒྲུབ་བྱེད་ཀྱི་རྟགས་རེད། སྒྲུབ་པ་མ་རེད་ལ། སྒྲུབ་བྱེད་ཀྱི་རྒྱུ་དང་ཤེས་བྱེད་ཀྱི་རྟགས་གཉིས་བཤད་ཀྱི་འགྲོ་ད། མ་རེད། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་རེད་ལ། ཨ་ནི་སྒྲུབ་པ་མ་རེད་ལ། ད་སྒྲུབ་བྱེད་ཀྱི་རྟགས་ར་སྒྲུབ། སྒྲུབ་བྱེད་ཀྱི་རྟགས་རེད། སྒྲུབ་པ་མ་རེད་ལ། ད་དྲི་བ་གཉིས་པ་འདི་རེད། དྲི་བ་གཉིས་རེད། དྲི་བ་གཉིས། དྲི་བ་གཉིས། དྲི་བ་གཅིག་ཡོད་ལ། དྲི་བ་གཅིག་དེ་ག་རེ་ཟེར་ན་ད་ན་ཁྱེད་རྣམ་པ་གིས་ནི་སྟོན་པ་བཅོམ་ལྡན་འདས་དེ་ཚད་མ་ཡིན་པ་སྒྲུབ་ཀྱི་རེད་ཟེར་ན་ཚད་མའི་སྐྱེས་བུ་སྒྲུབ་ཀྱི་རེད་ཟེར་ན། ད་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ་དང་སྟོན་པ་ཚད་མ་སྒྲུབ་པ་ལ་ཁྱད་པར་ཡོད་ར། ལ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་སྟངས་དང་ནི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་སྟངས་དང་ཚད་མ་ཡིན་པ་སྒྲུབ་སྟངས་ལ་ཁྱད་པར་ཡོད་ར། ཁྱད་པར་ཡོད་རེད་ཡོད་རེད། ཡོད་ར། ཁྱེད་རྣམ་པ་གིས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཀྱི་རེད་དང་ཚད་མ་ཡིན་པ་སྒྲུབ་ཀྱི་རེད་ཟེར་ན། ཚད་མ་སྒྲུབ་ཀྱི་མ་རེད་ལ། ཚད་མ་ཡིན་པ་སྒྲུབ་ཀྱི་མ་རེད། སྒྲུབ་ཀྱི་མ་རེད། ད་དེ་འདྲ་ཡིན་ན་དེ་རེད། ད་ན་དད་ལྡན་བཅོམ་ལྡན་ཚད་མ་ཉིད་ལབ་དུས་ཙམ་པ་ལ། ག་རེ་རེད། ཨོ་རེད་རེད། དད་ལྡན་བཅོམ་ལྡན་ཚད་མ་ཉིད། དད་ལྡན་དེ་ད་ལྟ་དེ་རྒྱུ་དེ་ག་ཟེར་གི་རྒྱུ། རྒྱུ་བསམ་བྱ་ཕུན་སུམ་ཚོགས་པ་དང་འབྲས་བུ་དེ་དག་ཐམས་ཅད་ལྡན་པའི་རྒྱུ་མཚན་གྱིས་ར། དེ་དག་ཐམས་ཅད་ལྡན་པའི་རྒྱུ་མཚན་གྱིས་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རེད་ཟེར་བ་རེད་མ་གཏོགས་ཚད་མ་རེད་ཟེར་གྱི་ཡོད་མ་རེད་ལ་གི་ལ། ཚད་མ་མ་རེད་ལ་ར། ད་དེ་ནས་ད་ན་སློབ་དཔོན་ལྷ་དབང་། དྲི་བ་ཞིག་ལགས། ངས་དྲི་བ་ཞུས་ཆོག་ད་ལྟ་ཨ་ལ་ལ་དྲི་བ་ཞིག་ཞུ་ཡ་ལ། ཨ་ནི་ད་ལྟ་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་པ་དེ་ཨ་ནི་རིགས་པའི་སྒོ་ནས་སྒྲུབ་དགོས་ཡོད་རེད་བ། ལ། སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དེ་རིགས་པའི་སྒོ་ནས་སྒྲུབ་དགོས་ཡོད་རེད་བ། རིགས་པས། ཨོ་རིགས་པའི་སྒོ་ནས། ལགས་སོ། ཨོ་ཨ་ནི་ཙམ་པ་ལ་ཨ་ནི་ད་རིགས་པ་དེ་ལ་བརྟེན་ནས་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་དགོས་ཡོད་དུས་ཙམ་པ་ལ་ཨ་ནི། གཞན་དག་དང་སྟོན་པ་ཚད་མའི་འབྲེལ་བ་ཡོད་མ་རེད་བ། རིགས་པ་ལ་བརྟེན་ནས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་དགོས་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་ཨ་ནི་ག་ལེ་སོང་ན་གོ་གི་མི་འདུག་ལགས་སོ། དཔེ་མགྱོགས་ཐལ་ཤག་ད་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དེ་ཨ་ནི་རིགས་པའི་སྒོ་ནས་སྒྲུབ་དགོས་ཡོད་རེད་བ། རིགས་པའི་སྒོ་ནས་ར། ལགས་སོ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་རིགས་པ་དེ་ཨ་ནི་ཚུལ་གསུམ་ཚང་བའི་རྟགས་ཡང་དག་ཡིན་དང་མིན་རེད་བ། ཡིན་དགོས་རེད་བ། ཨོ་རེད་རེད། ཡིན་དུས་ཙམ་པ་ལ་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ཨ་ནི་རིགས་པས་སྒྲུབ་དགོས་ཡོད་པ་ཡིན་ན་རྟགས་ཡང་དག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་ཨ་ནི་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན་ལབ་ཙམ་པ་ལ་སྔ་རྒོལ་ཕྱི་རྒོལ་གཉིས་ཀ་ལ་ཨ་ནི་གཉིས་ཀ་གིས་ཁས་ལེན་བསྡད་པའི་ཨ་ནི་བུམ་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། བཞིན་ཨ་ནི་བུམ་པ་དེ་བཞག་ནས་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡོད་རེད་བ། རེད། ད་དེ་ཡིན་དུས་ཙམ་པ་ལ་དཔེར་ན་བདག་ཅག་གི་སྟོན་པ་ཆོས་ཅན་ཟེར་བ། ཨ་ནི་ཚད་མའི་སྐྱེས་བུ་ཡིན་ཏེ། ཐར་པ་དོན་གཉེར་རྣམས་ལ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པའི་སྐྱེས་བུ་ཡིན་པའི་ཕྱིར་ཟེར་བའི་སྐབས་ཀྱི་དེའི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་པའི་རིགས་པ་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པ་གཉིས་ཀྱི་གི་ཨ་ནི་ག་རེ་ཟེར་དགོས་རེད། མཐུན་སྣང་དུ་གྲུབ་པའི་ཨ་ནི་ག་རེ་ཟེར་དགོས་རེད། མཐུན་དཔེ་ཡང་དག་ཅིག་བཀོད་ན་ག་འདྲ་ཞིག་བཀོད་དགོས་རེད་ཞེས་ཐུགས་རྗེ་ཆེ། འདི་ལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཚད་མའི་སྐྱེས་བུ་ཡིན་ཏེ། བདག་ཅག་ཏུ། ཐར་པ་དོན་གཉེར་རྣམས་ལ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པའི་སྐྱེས་བུ་ཡིན་པའི་ཕྱིར། ལགས་སོ། ཨོ་ད་དེ་ལ་ཨ་ནི་མཐུན་དཔེ་ཡང་དག་ཅིག་དཔེ་སྔ་རྒོལ་ཕྱི་རྒོལ་གཉིས་ཀ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་མཐུན་སྣང་སུ་གྲུབ་པ་ཞིག་དགོས་ཀྱི་ཡོད་རེད་བ། དཔེར་ན་ཨ་ནི་ཕྱི་རོལ་པ་དང་ཨ་ནི་ནང་པ་པ་གཉིས་ཀྱི་ངོར་ལ་ཨ་ནི་ག་རེ་ཟེར་མཐུན་སྣང་དུ་གྲུབ་པའི་ཨ་ནི་མཐུན་དཔེ་ཅིག་དགོས་ན་ཨ་ནི་ག་འདྲ་དགོས་ཀྱི་རེད་ཞེས། འདི་ལ་མཐུན་དཔེ་དེ་འདི་བཞག་ན་འགྲིག་གི་རེད་ལ། འདས་པའི་སངས་རྒྱས་མར་མེ་མཛད་ལ་སོགས་པ། འདས་པའི་སངས་རྒྱས་མར་མེ་མཛད་ལ་སོགས་པ་ཨ་ནི་དེ་སྐབས་སུ་ཨ་ནི་ཕྱི་རོལ་པས་ཁས་ལེན་གྱི་ཡོད་རེད་པས། ད་མཐུན་སྣང་དུ་གྲུབ། ཕྱི་རོལ་པ་ལ་ན་ཨ་ནི་ནང་པ་པ་གཉིས་ཀྱི་མཐུན་སྣང་དུ་གྲུབ་པའི་ཨ་ནི་ག་རེ་ཟེར་མཐུན་དཔེ་ཟེར་ན་གོ་དགོས་རེད་བ། དྲི་བ་ཐུང་ཐུང་ཞིག་འདུག་འདི་ལ་ད་ལྟ་དེ་ཕྱི་རོལ་པ་ཟེར་བ་དེ་ཕྱི་རོལ་པ་རྦད་ད་ནང་པ་སངས་རྒྱས་ལ་འཇུག་དྲགས་འཇུག་དྲགས་ཀྱི་ཕྱི་རོལ་པ་དེ་ལ་གོ་གི་འདུག་ཨ་ནི་ལ་དྲི་བ་ཐུང་ཐུང་ཞིག་ཞུ་དགོས་རེད་བ། ཨ་ནི། ངས་དེ་ཤོག་གྲངས་62དེ་ནས་ཡིན། ཆོས་ལགས་ཀྱི་ཤོག་གྲངས་62ད་རྩོམ་ཤོག་ཤོག་གྲངས་62ཅིག་འདུག་ཨ། དེའི་ཐོག་ནས་ཡིན། ད་ཚད་མ་བསླུ་མེད་ཅན་ཞེས་པ་མ་ཤེས་དོན་གྱི་ས་བཅད་དང་ཞེས་པའི་སྐབས་སུ་སྔ་ཕྱི་གཉིས་ཀྱི་ཚད་མའི་མཚན་ཉིད་བསྟན་པས་ཟེར་ལབ་འདུག་ཨ། ལགས་སོ། འོ་ད་སྤྱིར་བཏང་ག་རེ་ཟེར་ན་ད་ཚད་མའི་གི་མཚན་ཉིད་ཟེར་དུས་ཙམ་པ་ད། ཚད་མ་ཀུན་བཏུས་ཁོ་རང་ལ་མ་ཚད་མའི་མཚན་ཉིད་བསྟན་ཡོང་དུས་མངོན་སུམ་དང་ནི་རྗེས་སུ་དཔག་ཚད་མའོ་མཚན་ཉིད་ལབ་ཡོང་དུས་ཙམ་པ། ག་རེ། གཞལ་བྱ་གཉིས་མངོན་སུམ་དང་ནི་རྗེས་སུ་དཔག་ཚད་མའོ་མཚན་ཉིད་གཉིས་གཞལ་བྱ་ལབ་དུས་ཙམ་པ་གཞལ་བྱ་གཉིས་ཀྱི་ཚད་མ་གཉིས་ད་ག་རེ་གཞལ་བྱ་རང་མཚན་གཟུང་ཡུལ་དུ་བྱས་པའི་ཆ་ནས་མངོན་སུམ་ཚད་མ་དང་སྤྱི་མཚན་གཟུང་ཡུལ་དུ་བྱས་པའི་ཆ་ནས་རྗེས་དཔག་ཚད་མ་འདྲ་བོ་ཞིག་དེ་འདྲ་ཞིག་མ་གཏོགས་ཚད་མ་སྤྱིའི་མཚན་ཉིད་གསུངས་ཡོད་མ་རེད་བ། ད་ཚད་མ་ཀུན་བཏུས་ནང་ལོགས་ལ། ལགས་སོ། ཨོ་སེང་གེ་འདུག་ཨོ་ལགས་སོ། ཨོ། ད་དེ་ཡིན་དུས་ཙམ་པ་དེ་ད་ཚད་མ་ཀུན་བཏུས་ནང་ལོགས་ལ་ཚད་མ་སྤྱིའི་མཚན་ཉིད་མ་གསུངས་ཡིན་ན་ཡང་ད་དེ་ད་ག་རེ་ཟེར་ན། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཚད་མ་བསླུ་མེད་ཅན་ཞེས་པ་མ་ཤེས་དོན་གྱི་ས་བཅད་ཀྱང་ཞེས་པའི་སྐད་ད་ཚིག་གང་མ་དེ་ཚད་མ་བསླུ་མེད་ལབ་དུས་ཙམ་པ་བསླུ་བ་མེད་པ་ཅིག་དང་དེ་ནས་མ་ཤེས་དོན་གྱི་ཚད་མ་གསར་དུ་མི་བསླུ་བའི་རིག་པ། ད་གཉིས་ཆ་ག་རེ་ཟེར་ཚད་མ་གི་མཚན་ཉིད་དེ་ལ་བསླུ་མེད་དང་གསར་དུ་མི་བསླུ་བའི་རིག་པ་གཉིས་པོ་དེ་དཔལ་ལྡན་ཆོས་གྲགས་ཀྱིས་དེ་ནས་ག་རེ་ཟེར་ཁ་སྣོན་བརྒྱབ་པ་རེད་པས་ལབ་ན་དང་པོ། ཐུག་མེད་འགྲོ་བ་རེད། ཚད་མ་ལ་བསླུ་བ་མེད་པ་ཅིག་དགོས་པ་ཅིག་དང་རེད་བ། དེ་ནས་ག་རེ་ཟེར་ཚད་མ་དེ་ལ་བསླུ་བ་མེད་པ་དགོས་པ་དང་གསར་དུ་མི་བསླུ་བའི་རིག་པ་དགོས་པ་གཉིས་པོ་དེ་དཔལ་ལྡན་ཆོས་གྲགས་ཀྱིས་ཁ་སྣོན་བརྒྱབ་པ་རེད་པས་ལབ་པ་ངའི་དྲི་བ་དེ་དེ་ཡིན། དཔལ་ལྡན་ཆོས་གྲགས་ཀྱིས་ཁ་སྣོན་ཡོད་མ་རེད། ཨོ། ག་འདྲ་འདྲ་བོ། ད་ག་རེ་ཟེར་རེད་བ། ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་མངོན་སུམ་དང་ནི་རྗེས་སུ་དཔག་ཚད་མའོ་མཚན་ཉིད་གཉིས་གཞལ་བྱ་ལབ་དུས་ཙམ་པ་གཞལ་བྱ་རང་མཚན་གཟུང་ཡུལ་དུ་བྱས་པའི་ཆ་ནས་ག་རེ་ཟེར་ན་མངོན་སུམ་ཚད་མ། གཞལ་བྱ་སྤྱི་མཚན་གཟུང་ཡུལ་དུ་བྱས་པའི་སྒང་ནས་རྗེས་དཔག་ཚད་མ་དེ་མ་གཏོགས་ཚད་མ་སྤྱིའི་མཚན་ཉིད་གསུངས་ཡོད་མ་རེད་བ། རེད་བ། ཚད་མ་ཀུན་བཏུས་ནང་ལོགས་ལ། ད་ག་རེ་ཟེར། དཔལ་ལྡན་ཆོས་གྲགས་ཀྱིས་ག་རེ་ཚད་མ་བསླུ་མེད་ཅན་ཞེས་པ་མ་ཤེས་དོན་གྱི་ས་བཅད་ཀྱང་ཞེས་པའི་སྐབས་སུ་དང་པོ་ཚིག་དང་པོ་དེ་ཚད་མ་བསླུ་མེད་ལབ་དུས་ཙམ་པ་ཚད་མ་ལ་བསླུ་བ་མེད་པ་ཞིག་དགོས་པ་རེད། མ་ཤེས་དོན་གྱི་ས་བཅད་ཀྱང་ལབ་དུས་ཙམ་པ་ག་རེ་ཟེར་ད་གསར་དུ་མི་བསླུ་བའི་རིག་པ་ཞིག་དགོས་པ་རེད། ད་བྱས་ཙང་དཔལ་ལྡན་ཆོས་གྲགས་ཀྱིས་གསར་དུ་མི་བསླུ་བའི་ཚད་མ་དེ་ལ་བསླུ་བ་མེད་པ་དང་གསར་དུ་མི་བསླུ་བའི་རིག་པ་གཉིས་པོ་དེ་ཁ་སྣོན་བརྒྱབ་པ་རེད་པས་ལབ་ན། ཁ་སྣོན་བརྒྱབ་པ་མ་རེད་ལ། མ་ཡིན་ན་ད་ལྟ་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་དེ་ཚིག་གསར་དུ་མི་བསླུ་བའི་རིག་པ་ལས་ཚད་མ་དེ་ཐོན་གྱི་མ་རེད་བ། ཚད་མའི་མཚན་ཉིད་ཡོད་མ་རེད་བ། འདི་ར། འདི་རེད། རིགས་མཐུན། རིགས་མི་མཐུན་པ་སེལ་བའི་དབང་དུ་བྱས་པ་དང་ལོག་རྟོག་སེལ་བའི་དབང་དུ་བྱས་པ་ མ་རེད་མ་རེད། ངའི་དྲི་བ་ག་རེ་རེད་ཟེར་ན། ད་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་གསར་དུ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་གསུངས་ཡོད་མ་རེད་བ། རྡོག་རྡོག་བྱས་ན། ལ། ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་གསར་དུ་མི་བསླུ་བའི་རིག་པ་དེ་ཚད་མའི་མཚན་ཉིད་ལ་གསུངས་ཡོད་མ་རེད་བ། གསར་དུ་མི་བསླུ་འདི་འདྲས་ཅིག་གསུངས་གནང་ཡོད་མ་རེད། མ་རེད་དེ། ཡིན་ན་དཔལ་ལྡན་ཆོས་གྲགས་ཀྱིས་གསུངས་ཡོད་རེད་བ། ད་དེའི་སྐབས་སུ། བྱས་ཙང་ཁ་སྣོན་བརྒྱབ་པ་རེད་བ། སྔར་མེད་དེ་གི་གསར་དུ་བསྣན་པ་རེད་བ། ཁ་སྣོན་བརྒྱབ་པ་ལབ་ན་ག་འདྲས་འདྲ་བོ་ཅིག་ལ་གོ་དགོས་ན། སྔར་གསལ་བོ་མེད་པ་གང་ཞིག་ལ་གསར་དུ་བཟོས་པ་རེད་བ། རྡོག་རྡོག་བྱས་ན། དོན་གཅིག་པ་ཡིན་པ་ལ་ཚིག་དེ་གོ་སླ་བ་བཟོ་རོགས། ཨ་ནི་དྲི་བ་ཅིག་འདུག་ར། ངའི་དྲི་བ་དེ་གསལ་བོ་ཆགས་མ་སོང་ད། ཚད་མའི་གི་མཚན་ཉིད་གསར་དུ་མི་བསླུ་བའི་རིག་པ་ལ་དེ་དཔལ་ལྡན་ཆོས་གྲགས་ཀྱིས་གསར་སྣོན་བརྒྱབ་པ་རེད་པས། ཀུན་བཏུས་ཀྱི་ཚད་མ་ཀུན་བཏུས་ཀྱི་ཚིག་གི་ནང་ལོགས་ལ་ཡོད་རེད་པས། ད་མདོར་བསྡུས་ན། ལ། ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཡོད་རེད་པས་ཡོད་མ་རེད་པས། ད་ཚད་མའི་མཚན་ཉིད་ཚད་མ་སྤྱི་བཏང་གི་ཚད་མའི་མཚན་ཉིད་དེ། འདི་འདྲས་ཅིག་ད་ཡོད་མ་རེད། མེད་པ་ཡིན་ན་དཔལ་ལྡན་ཆོས་གྲགས་ཀྱིས་གསར་དུ་བཟོས་པ་རེད་བ། གསར་དུ་བཟོས་པ་མ་རེད་ལབ་ཀྱི་ལ། མ་ཡིན་ན་གསར། ཁོང་གི་དགོངས་དོན་འདི་ག་རང་ཡིན་པ་ཅིག་ལ་ཚིག་ལ་བཀོད་གནང་པ་རེད་ཁོང་གིས། མ་རེད་མ་ རེད་རེད། འདི་ག་རང་རེད། ད་ཡིན་ན་ངས། ལགས་སོ། ངས་དྲི་བ་ཞིག་བཏང་ར། ཨ་ནི། ལགས་སོ། ཚིག་དེ་ཚིག་ད་ཨོ། ཨ་ནི་ལ་དྲི་བ་ཞིག་བྱས་ཙང་ངས་ག་རེ་ཞུ་ཡོད་རེད་ཟེར་ན་དེ་ད། བྱས་ཙང་འདི་རྣམ་འགྲེལ་ལ་འདི་ནི་ད་དགེ་ལགས་དགེ་ལགས་རྣམ་འགྲེལ་ལ་ར། དགེ་ལགས་རྣམ་འགྲེལ་ལ་གསར་དུ་མི་བསླུ་བའི་རིག་པ་དེ་ཚད་མའི་མཚན་ཉིད་བཞག་ཡོད་མ་རེད། ཡིན་ན་ཡང་ང་ཚོ་དེང་སང་ག་རེ་བཞག་གི་རེད། གསར་དུ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་བཞག་གི་ཡོད་ར། ད་འདི་ང་ཚོ་གི་ཁ་སྣོན་རྒྱབ་དགོས་རེད་ལ་ལ་མ་རེད་བ། དེ་འདྲས། ཨ་ནི་ལ་དྲི་བ་ཞིག་འདུག་ར། ཀུན་རྟོག་ཐ་སྙད་པའི་ཚད་མ་དང་དོན་དམ་པའི་ཚད་མ་དེ་འཁྲུལ་གཞུང་གང་ནས་འཁྲུལ་གྱི་ཡོད་རེད། ལ། ཀུན་རྟོག་ཐ་སྙད་པའི་ཚད་མ་དང་དོན་དམ་པའི་ཚད་མ་ཡོད་ར། དེ་འཁྲུལ་གཞུང་གང་ནས་འཁྲུལ་གྱི་ཡོད་རེད། གང་ཡིན་གི་ལ། ད་ན་དེ་ཀུན་རྟོག་ཐ་སྙད་པའི་ཚད་མ་དང་དོན་དམ་པའི་ཚད་མ་གཉིས་ཡོད་ར། ལགས་སོ། དེ་གཉིས་ཨ་ནི་འཁྲུལ་གཞུང་གང་ནས་འཁྲུལ་གྱི་ཡོད་རེད། ད་ལྟ་དེ་འཁྲུལ་སོང་གསུང་ཡིན་པས་གི་ལ། འཁྲུལ་གཞུང་དཔེར་ན་དེ། ཚད་མ་མདོ་ཡི་མཆོད་བརྗོད་སྐབས་དེ་ལ་ཚད་མ་འཇུག་པ་འགྲོ་ལ་ཕན་ཕྱིར་བ་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ཡ་དེ། དེའི་འདྲ་བའི་ཚད་མ་ནས་འཕྲོས་ནས་ཨ་ནི་ཀུན་རྟོག་ཐ་སྙད་པའི་ཚད་མ་དང་ཨ་ནི་དོན་དམ་པའི་ཚད་མ་གཉིས་འཕྲོས་ར། འོ་ད་ཡིན་དུས་ད་ནི་ཨ་ནི་ཀུན་རྟོག་ཐ་སྙད་པའི་ཚད་མ་དང་དོན་དམ་པའི་ཚད་མ་ཨ་ནི་སྤྱི་ལ་ཁྱབ་པའི་ཨ་ནི་མཚན་ཉིད་ཅིག་ཡོད་དང་ཡོད་མ་རེད། ད་ན་ཨ་ནི་གི་ད་ན་དེ། ཡོད་རེད་རེད་དགེ་ལགས། ཡོད་རེད་རེད། ད་ལྟ་འདི་གཙོ་བོ་ཅིག་འདུག་ཨ། ཚད་མ་བསླུ་མེད་ཅན་ཞེས་པ་མ་ཤེས་དོན་ཞིག་ས་ཞིག་ག་འདི་རང་རེད། དེ་སྤྱི་ཡིན། ཚད་མ་སྤྱི་ཡིན་པ་དེ། ཡིན་སོང་ན་ཨ་ནི་ཚད་མ་སྤྱིའི་མཚན་ཉིད་ཡོད་རེད་གསུངས་ར། ལའོ། ཚད་མ་སྤྱི་ཡི་མཚན་ཉིད་ཡོད་རེད་གསུང་བ་ཡིན་ན་དེ་ནི་ང་ཚོ་ཀུན་མཁྱེན་ལྟ་བུ་ཡིན་ན་ཚད་མ་སྤྱི་ཡི་མཚན་ཉིད་བཞེད་ཀྱི་མ་རེད། རེད། ག་རེ་རེད་ཅེ་ནས་ག་རེ་ཅེ་ནས་རེད་ཟེར་ནས་ཨ་ནི་ཚད་མ་སྤྱི་ཡི་མཚན་ཉིད་མ་སྟོན་པའི་སྐྱོན་དུ་འགྱུར་རོ་གསུང་བ་ཡིན་ན་ཨ་ནི་ག་རེ་ལབ་དུས་དེ་ཉིད་ག་རེ་ལ་སྐྱོན་དུ་འགྱུར་གྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ནས་ཨ་ནི་བློ་དེ་གཉིས་ཡུལ་ཉིད་ཤིན་ཏུ་མི་མཐུན་པས་སོ། རྒྱུ་མཚན་ག་རེ་ཟེར་ན་ཡུལ་ལམ་གཅིག་ནི་ཐ་དད་པའི་བློ་ཡི་ལྡོག་པ་ཐ་དད་ཡིན་ཟེར་ཏེ། ཨ་ནི་ག་རེ་ཟེར་ན་དཔེར་ན་དོན་དམ་པའི་གི་ག་རེ་རེད། དོན་དམ་ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡུལ་གཉིས་འགལ་བ་ཡིན་ར། ཡུལ་གཉིས་འགལ་བ་ཡིན་དུས་དེ་ནི་ཡུལ་ཅན་ཡང་འགལ་བ་རེད་བ། དེ་ནི་ཚད་མ་སྤྱི་ཡི་མཚན་ཉིད་ཡོད་མ་རེད་ཟེར། ཡིན་ན་ཚད་མ་སྤྱི་ཡི་མཚན་ཉིད་ཡོད་ན་ཡུལ་ལམ་གཅིག་ནི་ཐ་དད་པའི་བློ་ཡི་ལྡོག་པ་ཐ་དད་ཡིན་ཟེར་ཏེ་ལུང་འདི་འགྲེལ་བཤད་ག་འདྲ་གནང་གི་ཡོད་ན་ཟེར་ཏེ། ཚད་མ་སྤྱི་ཡི་མཚན་ཉིད་དེ་ཡོད་རེད་ལབ་ཡིན་ངས་ལབ་མ་རེད། ང་ཚོ་ཀུན་མཁྱེན་ཡིན་ན་དེ་བཞེད་ཀྱི་མ་རེད། ཚད་མ་སྤྱི་ཡི་མཚན་ཉིད་ཡོད་མ་རེད། ཚད་མ་སྤྱི་ཡི་མཚན་ཉིད་ཡོད་མ་རེད། ཚད་མ་སྤྱི་ཡི་མཚན་ཉིད་མེད་པའི་རྒྱུ་མཚན་ག་ཟེར་ཡུལ་ལམ་གཅིག་ནི་ཐ་དད་པའི་བློ་ཡི་ལྡོག་པ་ཐ་དད་ཡིན་ཟེར་ཏེ། དེ་ནས་ག་རེ་ཟེར་ན་བློ་དེ་གཉིས་ཡུལ་ཉིད་ཤིན་ཏུ་མི་མཐུན་པའི་ཕྱིར་ན་དེ་ནི་ཚད་མ་སྤྱི་ཡི་མཚན་ཉིད་ཡོད་མ་རེད། དེ་ནས་ཡིན་སོང་ན་རྒན་ལགས། ད་ལྟ་འདི་མ་ཤེས་དོན་གྱི་གསལ་བྱེད་རྐྱང་ཞེས་པ་འདི་དོན་དམ་པའི་ཚད་མའི་མཚན་ཉིད་དང་ཨ་ནི་མི་སླུ་བ་འདི་ཨ་ནི་ཀུན་རྫོབ་པའི་ཚད་མའི་མཚན་ཉིད་བཞག་གི་ཡོད་རེད་རྒན་ལགས། མ་རེད། ཚད་མ་བསླུ་མེད་ཅེས་བྱ་བ་མ་ཤེས་དོན་གྱི་གསལ་བྱེད་རྐྱང་ཟེར་ཏེ་ཀུན་ཐ་སྙད་པའི་ཚད་མ་དང་དོན་དམ་པའི་ཚད་མ་འདིའི་མཚན་ཉིད་སྟོན་གྱི་ཡོད་རེད། གཉིས་ཀ་ལ་གོ་དགོས་རེད་བ། བྱས་ཙང་སྤྱིའི་མཚན་ཉིད་འདུག་བ་འདི་ལ། དེ་ཞུ་བ་དེ་ཞུ་བ། ཚད་མ་སྤྱིའི་མཚན་ཉིད་ག་རེ་ལབ་དུས་ཨ་ནི་ཚད་མ་སྤྱིའི་མཚན་ཉིད་དེ་ཡིན་ན་དེ་ནི་རྒྱ་འགྲེལ་འདྲ་བོ་ག་འདྲ་ཡོད་ན་ཟེར་བ། ཚད་མ་སྤྱིའི་མཚན་ཉིད་ཡོད་ན་ང་ཚོའི་འདྲ་བོ་ཡིན་ན་ཚད་མ་སྤྱིའི་མཚན་ཉིད་ཡོད་མ་རེད། ལགས་སོ། དེ་ནི་ཞུ། ཨ་ནི་དྲི་བ་གཅིག་ད་ག་རང་རེད་ལ། ཨ་ནི་དྲི་བ་གཅིག་ལ་ད་ལྟ་དེ་ཀམ་ཚང་བཀའ་བརྒྱུད་ཀྱི་དེ་ཡིན་ཕྱོགས་ཡིན་པ་ཡིན་ཙང་དེ་ད་ཀརྨ་ཆོས་གྲགས་རྒྱ་མཚོའི་ཡིག་ཆ་སྒང་ལ་ཅིག་དྲི་བ་དྲིས་ཡིན་ལ། ད་ལྟ་དེ་ག་རེ་གསུངས་འདུག་ཟེར་དུས་ག་ལ་རྒྱུ་དང་འབྲས་བུ་ཕུན་སུམ་ཚོགས་པ་བཅོམ་ལྡན་འདས་ནི་དོན་དམ་པའི་ཚད་མར་གྱུར་པ་ཡིན་ནོ་ཟེར་ཁོ་རང་གིས་གསལ་པོ་གསུངས་འདུག་ཨ་ལ། ད་དེ་བྱས་དུས་ག་ལ་ཁྱེད་ཚོ་གིས་ད་ལྟ་དེ་ཚད་མ་བསླུ་མེད་ཅན་ཞེས་པ་ཟེར་བའི་གི་ཚིག་གཅིག་དང་མ་ཤེས་དོན་གྱི་གསལ་བྱེད་རྐྱང་ཞེས་པའི་གི་ཚིག་གཉིས་པོ་དེ་ལ་འགྲེལ་ཚུལ་མི་འདྲ་བ་ཁག་གསུམ་འདྲ་བོ་ཅིག་སླེབས་རོགས་ལ། ད་ང་ཚོ་ད་དེ་ ཁག་གསུམ། ཨོ། ད་དེ་ཡིན་དུས་ག་ལ་ཁྱོད་ཚོ་གིས་གཙོ་བོ་ག་རེ་རེད་ཟེར་དུས་ཙམ་དང་པོ་དེ་གིས་ཀུན་ཏུ་ཐ་སྙད་པའི་ཚད་མ་བསྟན་གྱི་རེད། ཕྱི་མ་དེ་གིས་དོན་དམ་པའི་ཚད་མ་དེ་བསྟན་གྱི་རེད་ལབ་རོགས། དེ་ཀམ་ཚང་བཀའ་བརྒྱུད་ཕྱོགས་ལ་རེད་ད། མ་རེད་མ་རེད། དེ་འདྲ་བསྟན་གྱི་མ་རེད། ལོག་རྟོག་རིགས་མི་མཐུན་སེལ་བའི་དབང་དུ་བྱས་པ་དང་ལོག་རྟོག་སེལ་བའི་དབང་དུ་བྱས་པ་ནི་རེད། རེད་རེད། ད་དེ་དོན་དམ་པའི་ཚད་མར་གྱུར་པ་རེད་ཟེར་གསལ་པོ་ཅིག་སྦྱར་གྱི་འདུག་ལགས་སོ་རྒན་ལགས། དེ་སྟེང་བཅོམ་ལྡན་ཚད་མ་ཉིད་ཞེས་པའི་གོང་དུ་བཤད་པའི་གི་ཚད་མ་གཉིས་པོ་དེ་གི་ནང་ནས་དོན་དམ་པའི་ཚད་མར་གྱུར་པ་རེད་ཟེར་ལབ་དེ་འདི་ལ་དམིགས་བསལ་གྱི་གོ་བ་དོན་དམ་པའི་ཚད་མར་གྱུར་ཚུལ་གྱི་གོ་བ་ག་རེ་ཡོད་རེད་ཟེར། གཅིག་དེ་རེད། གཅིག་དེ་དྲི་བ་གཅིག་ག་རེ་ཟེར་ན་ད་ལྟ་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དུས་ག་ལ་ཨ་ནི་ད་ལྟ་བསམ་གཟུགས་ལུགས་འབྱུང་གི་གཏན་ཚིགས་བཞི་དང་སྐྱོབ་པའི་གི་ད་ཤེས་བྱེད་ཀྱི་ཨ་ནི་ད་ལྟ་ལུགས་ལྡོག་གི་གཏན་ཚིགས་བཞི་བཤད་རེད་བ། ད་དཔེར་ན་འདིའི་ནང་ནས་དང་པོ་ཨ་ནི་རྒྱུ་ཕུན་ཚོགས་ཀྱི་གཏན་ཚིགས་ནང་ལོགས་ད་ལྟ་ཨ་ནི་བསམ་པ་ཕུན་ཚོགས་ཀྱི་གཏན་ཚིགས་གཅིག་པོ་དེ་གིས་སྟོན་པའི་ཚད་མའི་སྐྱེས་བུ་སྒྲུབ་ཐུབ་ན་གཞན་པ་དེ་ཚོ་ག་རེ་བྱས་ནས་ཨ་ནི་སྟོན་པའི་ཚད་མའི་སྐྱེས་བུ་སྒྲུབ་པའི་རིགས་པ་ལ་སྐྱེ་བ་རེད། དེའི་རིགས་པ་གཅིག་གིས་སྒྲུབ་ཐུབ་ཀྱི་རེད་ཐུབ་མ་རེད། རིགས་པ་གཅིག་གིས་སྒྲུབ་ཐུབ་ཀྱི་མ་རེད་ལ། བསམ་པ་ཕུན་སྒྲུབ་པའི་ཐབས་རེད་རྒན་ལགས། སྒྲུབ་པའི་ཐབས་རེད། ཡ་ཡ། སྒྲུབ་བྱེད་ཀྱི་དེ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་རེད་བ། ལ། དེ་སྒྲུབ་བྱེད་ཀྱི་ཐབས་ཡིན་ན་སྒྲུབ་བྱེད་རིགས་པ་ཡང་དག་རེད་བ་ད། སྒྲུབ་བྱེད་ཀྱི་རིགས་པ་ཡང་དག་རེད། སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡིན་ཙང་དེ་ཡིན་ན་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་མ་རེད་རྒན་ལགས། ཚད་མའི་སྐྱེས་བུ་སྒྲུབ་པ་མ་རེད་ལ་ཡིན། སྒྲུབ་བྱེད་ཀྱི་རིགས་པ་རེད་ལ་ཡིན་ངེས་ལ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རིགས་པ་རེད་བ། ལ་ཨོ་རེད་རེད། དེ་སྒྲུབ་བྱ་ག་རེ་རེད། ལ། བསྒྲུབ་བྱ་དེ་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དེ་རེད་བ། རོ་ར། ཇི་ལྟར་སྒྲུབ་ཀྱི་མ་རེད། ཚད་མའི་སྐྱེས་བུ་འདི་ལ་བསྒྲུབ་བྱ་དེ། བསྒྲུབ་བྱ་དེ་དངོས་ཀྱི་བསྒྲུབ་བྱ་དེ་འདི་མ་རེད་ལ་རྒན་ལགས། བསྒྲུབ་བྱ་ག་རེ་རེད་དེ། ལ། མ་རེད་འདི་ལ་དངོས་སུ་བཀོད་ན། ལུགས་འབྱུང་གི་གཏན་ཚིགས་བཞི་དང་ཨ་ནི་ལུགས་ལྡོག་གི་གཏན་ཚིགས་བཞི་གི་བསྒྲུབ་བྱ་ངོ་མ་དེ་ག་རེ་རེད་ད་ལྟ། མ་རེད་རྒན་ལགས། བསྒྲུབ་བྱ་ཡིན་ན་ངེས་པར་དུ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་སྒྲ་མི་རྟག་སྒྲ་ཆོས་ཅན་སྐད་ཅིག་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་པ་དེ་སྒྲ་མི་རྟག་པ་སྒྲུབ་བྱེད་ཀྱི་རིགས་པ་རེད་དེ། ཡིན་ན་སྒྲ་མི་རྟག་པ་སྒྲུབ་པ་མ་རེད་བ། དེ་ག་ནང་བཞིན་གྱི་དེ་ཡང་གཅིག་པ་རེད་བསམ་གྱི་འདུག་ལ། ལ། འོ་རེད་རེད་རེད། སྒྲུབ་བྱེད་ཁ་ཅིག་གིས་སྒྲུབ་པར་བྱེད་པ་དང་སྒྲུབ་བྱེད་ལ་ཁྱད་པར་ཅིག་བརྩི་གི་འདུག་ཡིན་ན་ང་ཡི་འདུག་ལྟ་ན་དེ་ང་རང་གི་བསམ་པ་ལ་དེ་ཡང་གཅིག་པ་འདྲ་བ་ཅིག་མཐོང་སོང་། ག་ནས་ཨོ་ད་ལྟ་ངས་དྲི་བ་ཅིག་ཆུང་ཆུང་ཅིག་རེད་བ། ཨ་ནི་དྲི་བ་གཅིག་ཡིན། ད་ལྟ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རིགས་པ་བཀོད་ཡོང་དུས་ད་རིགས་པ་བརྒྱད་དགོས་ཀྱི་ཡོད་རེད་བ། རིགས་པ་བརྒྱད་བཀོད་ཡ་དགོས་སུ་ད་ལྟ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་འགྲོ་བ་དོན་གཉེར་ལ་ཨ་ནི་ལྟོས་ནས་ཨ་ནི་ཚད་མའི་སྐྱེས་བུ་ཡིན་ཏེ་བྱས་བྱས་གང་ལྟར་རྟགས་ཆོས་དུས་གསུམ་བཀོད་ཀྱི་ཡོད་རེད་བ། ལགས་སོ། དེ་བཀོད་ཡོང་དུས་ཙམ་པ་ལ་སྔ་རྒོལ་ཕྱི་རྒོལ་གཉིས་ཀྱིས་རྟགས་ཆོས་དུས་གསུམ་ཚད་མས་གྲུབ་པ་རེད་གྲུབ་ཀྱི་མ་རེད། རྟགས་ཆོས་དུས་གསུམ། ཆོས་ཅན་བྱས་གསལ་བ་བྱས་རྟགས་གསུམ་ཚད་མས་གྲུབ་དགོས་རེད། གལ་སྲིད་གྲུབ་དགོས་ཀྱི་ཡོད་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྟོགས་ཚར་གྱི་འདུག་ཨ། ཐུབ་པ་དང་སངས་རྒྱས་བཅོམ་ལྡན་འདས་རྟོགས་ཚར་གྱི་འདུག་ཨ། ད་ག་ནང་བཞིན་ཨ་ནི་རྟགས་བཀོད་ཡོང་དུས་ཙམ་པ་ལ་འགྲོ་བ་དོན་གཉེར་ལ་ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་སྒོ་ནས་སྐྱོབ་པར་མཛད་ཅིང་གདུལ་བྱ་དེ་ཨ་ནི་སྐྱོབ་པའི་ནུས་པ་མཐར་ཕྱིན་པའི་ཕྱིར་དེ་ཆ་ཚང་ཅིག་རྟོགས་ཚར་བ། ད་ད་དུང་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་སྐྱོན་མེད་ཅིག་རྟོགས་ཐུབ་ཡོད་མ་རེད་བ། དེ་ག་འདྲ་ཡིན་རེད་ཟེར་ངའི་དྲི་བ་དེ། ད་ལྟ་དེ་ཐ་མ་དེ་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་ཚད་མའི་སྐྱེས་བུ་ཡིན་ཏེ་གདུལ་བྱ་ལ་ཨ་ནི་དེ་འདི་དེ་རེད་བ་རྒན་ལགས། འདི་དེ་ད། བླང་དོར་ཕྱིན་ཅི་མ་ལོག་སྟོན་པར་མཛད་པའི། རེད་རེད། འདི་དེ་རྒོལ་བ་དེ་རེད་བ། རེད་རེད། འདི་ཕྱི་རྒོལ་དེ་ད་ཁོ་གི་ད་གང་འཚམ་ཅིག་ཁོ་གི་དེ་ཡ་ལས་ཚར་བ་རེད་ཁོ་གི་དོགས་པ་དེ་ལ། ད་འདི་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྟོགས་ཚར་བ། ལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྟོགས་ཚར་བ། ད་རེད་རེད། རྟོགས་ཚར་རེད་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྟོགས་ཚར་བ། རེད་རེད། ད་འདི་སྐབས་སུ་འདི་རེད་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་འདི་རེད་བ་ལབ་ནས་འདི་རྒྱུ་མཚན་འདི་བཀོད་པ་རེད་ལ། ཧ་ལོ་ཧ་ལོ། ཆོས་ལགས་ལ་ངས་བཀའ་འདྲི་ཞུ་ཡ་དེ་ཡིན། ད་ལྟ་སྟབས་བདེ་བོ་ཅིག་དམིགས་བསལ་གཞུང་ཆེན་པོ་དང་སྦྱར་ནས་དྲི་བ་ཞུ་གི་མེད། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ཚད་མ་རིག་པ་ཟེར་ཡ་དང་ཨ་ནི་དམིགས་བསལ་གྱི་ཨ་ནི་ཚད་མ་རིག་པའི་སློབ་སྦྱོང་བྱེད་དགོས་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་ཚད་མ་རིག་པ་ཟེར་ཡོང་དུས་གཙོ་བོ་དེ་ཐུག་ས་ད་ཚད་མ་གསར་དུ་མི་སླུ་བར་རིག་པ་ཞེས་པའི་ཚད་མ་དེ་ང་ཚོ་སྒྲུབ་དགོས་ཡོད་རེད། དེ་ཡིན་དུས། རྒན་ལགས་གོ་གི་མི་འདུག་གོ་མ་སོང་། གོ་གི་མི་འདུག་ད་ལྟ་ང་ཚོ་ཚད་མ་རིག་པ་ཟེར་ཡོང་དུས་གལ་ཆེ་ཤོས་དང་ད་གསར་དུ་མི་སླུ་རིག་པ་ཚད་མ་ཅིག་སྒྲུབ་དགོས་ཡོད་རེད་བ། གོ་གི་འདུག་ག་རེ། གསར་དུ་མི་སླུ་བར་རིག་པ་ཚད་མ། ཚད་མ་བསླུ་མེད་ཅན་ཤེས་པ་ཁ་པ་གོ་གི་འདུག་བ་ཅི་དང་། མ་རེད། རྒན་ལགས་གཙང་མ་གོ་གི་མི་འདུག་ར། ལགས་སོ། ཚད་མ་བསླུ་མེད་ཅན་ཤེས་པ་ཟེར་ཡོད་རེད་བ། ཚད་མ་བསླུ་མེད་ཅན་ཤེས་པ། ཚད་མ་བསླུ་མེད་ཅན་ཤེས་པ་ཞེས་པའི་སྐབས་ནས་བསྟན་པའི་ད་གསར་དུ་སླུ་བ་མེད་པའི་ཅན་གྱི་ཤེས་པ་གསར་དུ་མི་སླུ་རིག་པ་ཚད་མ་ཅིག་སྒྲུབ་དགོས་ཡོད་རེད་བ། གསར་དུ་མི་སླུ་བའི་རིག་པ་ཚད་མ། ཚད་མ་ཅིག་ང་ཚོ་ད་སྒྲུབ་དགོས་ཡོད་རེད་བ། ལགས་སོ། དེ་ཡིན་དུས་ད་ང་ཚོ་ཨ་ནི་ཚད་མ་རིག་པའི་སློབ་གཉེར་བ་དང་ཨ་ནི་ནང་བསྟན་རིག་པ་ལ་སྦྱོང་མྱོང་མཁན་དེ་ག་ལ་ང་ཚོ་ཅིག་ཕར་ཚུར་བགྲོ་གླེང་བྱས་ནས་གཞུང་དུ་སྦྱར་ནས་དྲི་བ་འདྲ་ཅིག་ཁ་ཡ་ཡོད་རེད། ཡིན་ན་ཡང་ཨ་ནི་ཅིག་དེང་དུས་ཀྱི་ཚན་རིག་པ་ཡིན་ན་རེད། ཨ་ནི་ཚད་མ་དང་ཅིག་གསར་དུ་མི་སླུ་ཟེར་བ་ཐ་སྙད་མ་ཐོབ་མཁན་མ་ཤེས་མཁན་དེ་ག་ལ་ཁྱེད་རང་ཅིག་སྟབས་བདེ་བོ་ངོས་ནས་ནི་ཚད་མ་ཟེར་ཡ་དེ་འདི་འདྲ་ཅིག་རེད་ཨ་ཟེར་ནས་ཁྱེད་རང་གོ་བ་ཅིག་རྒྱག་པ་ཡིན་ན་སྟབས་བདེ་བོ་ཅིག་ཁོ་ཚོ་ལ་འགྲེལ་བཤད་ག་འདྲ་རྒྱག་ས་རེད། ཐ་སྙད་ཧ་མ་གོ་བ་ཆགས་ལ། ཨ་ལེ། ཐ་སྙད། རྒྱག་དགོས་རེད་ཟེར་གི་ར། ཨ་ལེ། གང་ལྟར་འདི་རེད། གང་ལྟར་ཡུལ་དེ་གསར་དུ་རྟོགས་པ་ཡིན་པ་གང་ཞིག་ལ་ཡུལ་ཇི་ལྟར་རྟོགས་པ་དེ་ལྟར་དུ་གནས་སོང་ན། དེ་ག་རེ་ལ། ད་དཔེར་ན་ཚད་མ་ཟེར་ཡ་ཐ་སྙད་མ་ཤེས་མཁན་ཚད་མ་ཁས་མ་ལེན་མཁན་ཅིག་ཡོད་རེད་བ། ད་ཚན་རིག་པ་ལ་སོགས་པ་དེ་འདྲའི་ཚན་རིག་པ་ཚད་མ་ལ་ཐ་སྙད་མ་གཏོགས་ཚད་མ་ཁས་མི་ལེན་མཁན་ཅིག་ཡོད་རེད་བ། དེ་ག་ལ་ད་ང་ཚོ་ནང་པ་སངས་རྒྱས་པའི་ཚད་མ་རིག་པའི་གཞུང་ནས་བཤད་པའི་ཨ་ནི་ཚད་མ་ཟེར་ཡ་དེ་འདི་འདྲ་ཅིག་ཡོད་རེད། ད་དེ་ངེས་པར་དུ་ཡོད་རྒྱུ་མཚན་འདི་རེད་ད་ཟེར་ནས་ཁོ་ཚོ་ལ་ཏོག་ཙམ་ར་འཕྲོད་ངེས་ཤེས་པ་ཅིག་གོ་བ་ཅིག་ག་འདྲ་རྒྱག་ས་རེད། ལན་ཅིག་འདི་དེ་མཁྱེན་ཚར་ཧ་གོ་མི་འདུག་ཡིན་ན་ཡང་། ཕྱི་ལ་ད་ཧ་གོ་མ་སོང་། སྔོན་མ་ང་ཚོ་རྒན་ལགས་ཀྱིས་དང་ཤོས་ཁྲིད་གནང་དུས་སྒང་ལ་ཐབས་དེ་འདི་འདྲ་གནང་ཟེར་བསྟན་སོང་རྒན་ལགས་ཀྱིས། དཔེར་ན་ད་ལྟ་ཁྱེད་རང་འདི་མཐོང་གི་འདུག་བ། འདི་དེ་ནི་ཁྱོད་མངོན་སུམ་དུ་མཐོང་གི་འདུག་བ། ད་ཁྱོད་རང་ལ་འདི་རྟོགས་པས་འདི་མཐོང་པས་མངོན་སུམ་ཚད་མ་སྐྱེས་རེད་ལབ་ན་ང་ཚོ་ལ་འདི་འདྲ་ཅིག་ཁྲིད་གནང་ཟེར་ར། བྱས་ཙང་ང་ཚོ་ཏོག་ཙམ་ལས་སླ་བོ་འདྲ་ཆགས་སོང་། བྱས་ཙང་ད་ང་ཚོ་དེ་ཐོག་ལ་ཡང་ཁོ་དགོངས་པ་བཞེས་ཡ་དེ་གཞུང་དང་མ་སྦྱར་བ་བྱས་ནས་མི་དང་མི་ཐུག་སྟེ་སྐད་ཆ་བཤད་ནས་ཏོག་ཙམ་ར་འཕྲོད་ངེས་ཤེས་པ་རྒྱག་ཐུབ་དགོངས་པ་བཞེས་དགོས་གནད་འགག་ཆེན་པོ་རེད་ད། ལགས་སོ་རྒན་ལགས། ལགས་ང་དྲི་བ་ཅིག་ཡོད། ངའི་དྲི་བ་འདི་ཨ་ནི་ཤོག་གྲངས་62ནས་ཡིན་ལ། ཨ་ནི་ཁྱེད་རང་གིས་ག་རེ་གསུངས་འདུག་ལབ་ན་ཚད་མ་དེ་ལྡན་གྱི་སྐྱེས་བུ་དེ་ཉིད་ཚད་མའི་སྐྱེས་བུ་ཡིན་པ་དང་ལ་འདི་འདྲ་གསུངས་གནང་འདུག་ལ། ལགས། དེའི་སྐབས་ཀྱི་ཚད་མ་དེ་ཁྱེད་རང་གིས་ཨ་ནི་ཚད་མ་བསླུ་མེད་ཅན་ཤེས་པ་དང་མ་ཤེས་དོན་གྱི་གསལ་བྱེད་ལ་བཞག་གི་ཡོད་ན། དེ་ནས་བྱང་སེམས་འཕགས་པ་ལ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡོད་རེད་ལ། དེ་ཚོ་ལ་ཡང་། མགོ་ནས་གསུངས་དང་། ད་ལྟ་ཚད་མ་དེ་ལྡན་གྱི་སྐྱེས་བུ་དེ་ཉིད་ཚད་མའི་སྐྱེས་བུ་ཡིན་པ་དང་ལ་འདི་འདྲ་གསུངས་གནང་འདུག་ལ། ལགས་སོ། དེའི་སྐབས་ཀྱི་ཚད་མ་དེ་ཨ་ནི་ཚད་མ་བསླུ་མེད་ཅན་ཤེས་པ་དང་མ་ཤེས་དོན་གྱི་གསལ་བྱེད་རྐྱང་ལ་བཞག་གི་ཡོད་ན། རེད་བ། ཨ་ནི་བྱང་སེམས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡོད་རེད་ལ། འདི་ཚོ་ལ་ཡང་དེ་ནས་ཚད་མ་བསླུ་མེད་ཅན་ཤེས་པ་དང་མ་ཤེས་དོན་གྱི་གསལ་བྱེད་ཨ་ནི་ལྡན་ས་རེད། དེ་ནས་ལྡན་སོང་ན་དེ་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡང་ཨ་ནི་སྐྱེས་བུ་ཚད་མ་ཡིན་པ་ཆགས་འགྲོ་ས་རེད། གལ་སྲིད་ཨ་ནི་བྱང་སེམས་འཕགས་པ་ལ་ཨ་ནི་སྐྱེས་བུ་ཚད་མ་ཡིན་ན་ཨ་ནི་འདི་ལ་དེ་ཨ་ནི་མ་འགྲིག་པ་རུ་མཐོང་གི་འདུག་ར། འདིའི་ཐོག་ལ་གསལ་བཤད་གནང་རོགས་བྱེད། རྒན་ལགས་འདི་ལ་ར། དེ་ལྡན་བཅོམ་ལྡན་ཚད་མ་ཉིད་ཞེས་པ་འདི། འདི་རྒྱུ་དང་འབྲས་བུ་ཕུན་སུམ་ཚོགས་པའི་རྒྱུ་མཚན་གྱིས་ཁོང་འདི་རེད་ལབ་མ་གཏོགས་ཁོ་ལ་མ་ཤེས་དོན་གྱི་གསལ་བྱེད་རྐྱང་དང་བསླུ་བ་མེད་པའི་ཅན་གྱི་ཤེས་པ་ལྡན་ན་ཁོ་ཚད་མའི་སྐྱེས་བུ་རེད་དེ་འདྲ་ཟེར་ཡོད་མ་རེད། འདི་དེ་ང་ཚོ་རྒྱུད་ལ་ཡང་ཡོད་རེད་ར། མ་ཤེས་དོན་གྱི་གསལ་བྱེད་རྐྱང་། ཨོ་རྒན་ལགས་འདི་དང་འབྲེལ་ནས་ང་དྲི་བ་ཞིག་ཡོད་ར། ངའི་དྲི་བ་དེ་དེ་ཡིན། ད་ལྟ་འདི་དང་འབྲེལ་ནས་ཚིག་འདི་དང་འབྲེལ་ནས་ང་དྲི་བ་ཅིག་ཡོད། ད་ལྟ་འདི། རྒན་གྱིས་འདི་གསུངས་དང་ད་ལྟ་འདི་ལ་ཚད་མ་བསླུ་མེད་ཅན་ཤེས་པ། མ་ཤེས་དོན་གྱི་གསལ་བྱེད་རྐྱང་ད་ག་ནས་ཨ་ནི་འདི་ཚད་མའི་མཚན་ཉིད་བསྟན་གྱི་རེད། དེ་ལྡན་པའི་སྐྱེས་བུ་དེ་ཚད་མའི་སྐྱེས་བུ་རེད། དེ་སྒྲུབ་བྱེད་ལ་ལུང་བྱུང་དང་ལུང་རྟོགས་བཀོད་རེད་ལབ་ས། དེ་འདྲ་ཡིན་ན་ནི་ང་ཚོ་སྐྱེས་བུ་ཚང་མ་ནི་དེ་སྐྱེས་བུ་ཚད་མ་ཡིན་པ་ཆགས་ཡ་དང་ནི། དེ་ད་ལྟ་ག་རེ་ཟ། ཚད་མ་རྒྱུད་དང་ལྡན་པའི་གང་ཟག་ཚང་མ་ནི་དེ་རྟོགས་ཡ་ཁག་པོ་ཞིག་ རྒན་ལགས་མགོ་ནས་ཅིག་ཞུ་ན་ང་དེ་གོ་སོང་མ་སོང་། ལ། མགོ་ནས་ཅིག་ཞུ་ན། ད་ལྟ་དེ་ཚད་མ་བསླུ་མེད་ཅན་ཤེས་པ་ལབ་ཡ་འདི་ནི་ར་ཚད་མའི་མཚན་ཉིད་བསྟན་གྱི་ཡོད་རེད། དེ་རྒྱུད་ལྡན་གྱི་གང་ཟག་ཚད་མའི་སྐྱེས་བུ་རེད། དེ་སྒྲུབ་པ་ལ་ལུང་བྱུང་ལུང་རྟོགས་ཀྱི་རྟགས་བཀོད་རེད་ལབ་ནས་འདི་ལ་རྩོམ་ཤོག་ནང་ལ་བྲིས་འདུག་ཨ། རྩོམ་ཤོག་བྲིས་ཡོད་རེད། དེ་ཡིན་ན་ཡང་། དེ་འདྲ་ཡིན་པ་སོང་ཙང་ལ་ཚད་མ་རྒྱུད་ལྡན་གྱི་གང་ད་དེ་འདྲ་ཡིན་ན་ད་སྐྱེས་བུ་ཚང་མ་ཚད་མ་འདྲ་བོ་ཆགས་འགྲོ་གི་འདུག་ཨ། མ་རེད། ཚད་མ་རྒྱུད་ལ་མི་ལྡན་པའི་གང་ཟག་མེད་རེད་བ། འདི་འདྲ་རྟོགས་པ་ལ་ཡིན་གཅིག་མིན་གཅིག་ལུང་བྱུང་ལུང་རྟོགས་ཀྱི་རྟགས་དེ་འདྲ་བཀོད་དགོས་ཀྱི་རེད་པས། མ་རེད་རྒན་ལགས། ག་རེ་ཟེར། ག་འདྲ་འགྲོ། བྲིས་ཡོད་མ་རེད། གསུངས་འདུག་ཚད་མ་བསླུ་མེད་ཅན་ཞེས་པ་མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པའི་རྐང་པ་སྔ་ཕྱི་གཉིས་ཀྱི་ཚད་མའི་མཚན་ཉིད་བསྟན་པའི་ཚད་མ་དེ། ཚད་མ་དེ་ལྡན་གྱི་སྐྱེས་བུ་འདི་ཉིད་ཨ་ནི་ཚད་མའི་སྐྱེས་བུ་ཡིན་པ་དང་། དེ་ལྟར་སྒྲུབ་བྱེད་ཀྱི་ལུང་བྱུང་དང་ལུང་ལྡོག་གི་རིགས་པ་རྣམས་འོག་ཏུ་འཆད་དོ། དེ་འདྲ་གསུངས་འདུག་རེད་རེད། རྒན་ལགས་འདི་ལ་ཏོག་ཙམ་དགོངས་པ་སྤྲད་དགོས་ཡོད་རེད། ཨོ་དེ་དགོངས་པ། དེ་ནས་འདི་ལ་མ་ཤེས་དུ་འདི་ལ་དེ་དོན་དམ་པའི་ཚད་མ་དེ་ལྡན་པའི་སྐྱེས་བུ་དེ་ནི་ཨ་ནི་ཚད་མའི་སྐྱེས་བུ་རེད་ཟེར་བ་རེད་རྒན་ལགས། ཨོ་ངའི་དྲི་བ་དེ་འདི་ཤོག་གྲངས་63་ནང་དུ་གནང་འདུག་བ། ཁྱེད་ཀྱིས་ལུང་བྱུང་གི་རྟགས་དེ་བཀོད་ཡོང་དུས་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་བྱང་སེམས་སྦྱོར་ལམ་པ་ཆོས་ཅན། རང་རྒྱུད་ལ་སྟོན་པར་བྱེད་པའི་སྒོ་ནས་སྟོན་པའི་སྟོན་པ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ། ཕན་བྱེད་པ་ཞེས་པའི་སྒོ་ནས་སྟོན་པའི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་བྱང་སེམས་སོ་སྐྱེ་ཡིན་པའི་ཕྱིར་གསུངས་འདུག་བ། ལགས་སོ། ཨོ་དེ་ཡིན་དུས་འདི་རྟགས་དེ་ཏོག་ཙམ་འགྲིག་མི་འདུག་བསམ་གྱི་འདུག་ངས་བསམ་ན། ཨ་ནི་ག་རེ་རེད་ཟེར་ན། རྟགས་དེ་ལས་ཁྱབ་པ་འདྲ་བོ་ཅིག་ཏག་ཏག་སླེབས་ཀྱི་མི་འདུག་བ། ཕན་བྱེད་པ་ཞེས་པའི་སྒོ་ནས་སྟོན་པའི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་བྱང་སེམས་སོ་སྐྱེ་ཡིན་ན། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་ཡིན་པས་ཆོག་གི་མི་འདུག་བ། དེ་ཆོག་གི་ཡོད་རེད་བས། ཆོག་གི་ཡོད་པ་ཡིན་ན། དཔེར་ན་ཨ་ནི་ཐེག་དམན་དགྲ་བཅོམ་རྟོགས་པ་སྔོན་དུ་སོང་བའི་གི་དེ་འདྲའི་གི་བྱང་སེམས་སོ་སྐྱེ་ཅིག་ཡོད་རེད་བ། ལགས་སོ། འོ་དེའི་རྒྱུད་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་རེད་བས། ཨ་ལས་རྒན་ལགས། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འབྱུང་རུང་རེད་ཟེར་དགོས་ཡོད་རེད་བས། མ་རེད་མ་རེད། འདི་སྐབས་སུ་ར། འདི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་ཡིན་ཏེ་ཞེས་པ་དེ་ཐེག་ཆེན་གྱི་མཐོང་ལམ་ལ་གོ་དགོས་པ་རེད་ལ། ཐེག་ཆེན་གྱི་རྟགས་དེ་ལ་ཁ་ཐུག་དེ་འདྲ་བསམ་བློ་གཏོང་བ་ཡིན་ན་ཁྱབ་པ་ཡོང་མི་འདུག་བ། རྟགས་དེ་ལ་ཁ་ཐུག་བསམ་བློ་བཏང་ན་ད་འདི་ཚད་མའི་སྐྱེས་བུ་སྒྲུབ་པ་ཡང་མ་རེད་ལ། ཚད་མའི་སྐྱེས་བུ་འདི་རྟགས་བཀོད་པའི་འདི་ཡང་མ་རེད་ལ། འདི་ད་དེ་མ་རེད། འདི་སོ་སོ་གི་འདི་ཨིན་ཇི་གི་ འདི་ལུང་བྱུང་གི་རྟགས་དང་པོ་དེ་རེད་བ། འདི་རྟགས་དང་པོ་དེ། རྟགས་དང་པོ་དེ་འདི་མ་རེད་བས། ལ། རྟགས་ཡང་དག་མ་རེད་བས་འདི། རྟགས་ཡང་དག་རེད་ལ། རྟགས་ཡང་དག་རེད་བ། རེད་རེད། བྱས་ཙང་ད་རྟགས་ཡང་དག་ཡིན་ན་ཁྱབ་པ་ཡོད་དགོས་རེད་བ། ཁྱབ་པ་ཡོད་རེད་གི་ལ། དེ་ཨ་ནི་འགྲོ་ཕན་བྱེད་པ་ཞེས་པའི་སྒོ་ནས་བསྟན་པའི་སྙིང་རྗེ་ཆེན་པོའི་གཞན་དབང་དུ་སོང་བའི་བྱང་སེམས་སོ་སྐྱེ་ཡིན་ན། སྟོན་པ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་འབྱུང་རུང་ཡིན་པས་ཁྱབ་རེད་བས། བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་འབྱུང་རུང་ཡིན་པས་ཁྱབ་རེད་བས། ག་རེ་གསུངས་གི་ལ། སྟོན་པ་ཞེས་པའི། མ་རེད། ད་དེ་ཁོས་དྲི་བ་དྲིས་དང་ཏག་ཏག་རེད། ལགས་སོ། ལ། འདི་ཨེ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དཔེར་ན་འབྱུང་རུང་ཡིན་པས་ཁྱབ་རེད་བས། ཕན་བྱེད་པ་ཞེས་པའི་སྒོ་ནས་བསྟན་པའི་ འདི་ལ་ར་གི་ལ་སྟོན་པ་ཞེས་པ་འདི་ར་འདི་རེད། བརྩེ་བ་སྙིང་རྗེ་ཆེན་པོ་རྩིས་ཟིན་པའི་སྟོན་པ་དེ་ལ་གོ་གི་ཡོད་རེད་གི་ལ། ཨོ་ད་འགྲིག་སོང་། མ་རྒྱ་ལོ་ཚང་མ་ཟིག་གི་དེ། ད་ལྟ་ཨ་ནི་འདི་རེད་དོ། ང་ཚོ་ལུང་འཇུག་ལྡོག་གི་རིགས་པ་གཉིས་བཀོད་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་སྟོན་པ་ཚད་མའི་སྐྱེས་བུ་རྟོགས་ཡ་ཆེད་དུ་རེད། ད་སྟོན་པ་ཚད་མའི་སྐྱེས་བུ་མི་འདོད་མཁན་དེ་ཚོ་ལ་ཨ་ནི་ག་རེ་ཟེར་ལོག་རྟོག་གཉིས་ཡོད་རེད་བ། ལགས་སོ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་ཨ་ནི་ཤེས་བྱེད་ཀྱི་རྒྱུ་མེད་པར་འདོད་ཡ་དང་། ཡང་སྒྲུབ་བྱེད་ཀྱི་ཨ་ནི་རྒྱུ་མེད་པར་འདོད་ཡ་ཟེར་ལོག་རྟོག་དེ་གཉིས་དགག་ཡ་ཡི་ཆེད་དུ་རེད་བ། ཤེས་བྱེད་ཀྱི་རྒྱུ་མེད་པར་འདོད་པའི་ལོག་རྟོག་དགག་ཡ་ཆེད་དུ་ལུང་འཇུག་གི་རིགས་པ་དང་། སྐྱེད་བྱེད་ཀྱི་རྒྱུ་མེད་པར་འདོད་པའི་ལོག་རྟོག་དགག་ཡ་ཆེད་དུ་ཨ་ནི་ལུང་ལྡོག་གི་རིགས་པ་ཅིག་བཀོད་ཡིན་གསུངས་རེད་བ། ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་སྐྱེས་བུ་ཚད་མ་རྟོགས་སོང་ན་ལོག་རྟོག་དེ་གཉིས་ཀ་བཀག་ཐུབ་རེད་བ། ལ། སྐྱེས་བུ་ སྐྱེས་བུ་ཚད་མ་རྟོགས་སོང་ན་ལོག་རྟོག་དེ་གཉིས་བཀག་ཐུབ་རེད་བ། ག་རེ་གསུངས་ཀྱི་ལ། ལོག་རྟོག་ཤེས་བྱེད་ཀྱི་རྒྱུ་མེད་པར་འདོད་པ་དང་སྐྱེད་བྱེད་ཀྱི་རྒྱུ་མེད་པར་འདོད་པའི་ལོག་རྟོག་གཉིས་ཀ་བཀག་ཐུབ་རེད་བ་ལ་ཡིན། རེད་རེད། དོན་དག་རྡོག་རྡོག་སྐྱེས་བུ་ཚད་མ་ཨ་ནི་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རྟོགས་སོང་ན། དེ་ནས་ལུང་འཇུག་ལྡོག་གི་རིགས་པ་གཉིས་བཀོད་དགོས་མི་འདུག་ཨ་ཟེར། གཅིག་བཀོད་བཞག་ན་འགྲིག་གི་འདུག་ཨ། གཉིས་ག་རེ་བྱས་ནས་བཀོད་རེད་ཟེར་དྲི་བ་དེ་ཡིན། གཉིས་དགོས་པས། ལུང་འཇུག་ལྡོག་གི་རིགས་པ་ག་རེ་ལ་བརྟེན་ནས་ལོ་བ། ལུང་འཇུག་གི་རིགས་པ་ལ་བརྟེན་ནས་སྟོན་པ་ཚད་མའི་སྐྱེས་བུ་རྟོགས་ཐུབ་རེད་བ། སྟོན་པ་ཚད་མའི་སྐྱེས་བུ་རྟོགས་པ་ཡིན་ན་ད་ལྟ་ལོག་རྟོག་གཉིས་པོ་དེ་འགག་འགྲོ་གི་རེད་བ། རེད་རེད། སེལ་འགྲོ་གི་རེད་བ། རེད། བྱས་ཙང་འཇུག་ལྡོག་གི་རིགས་པ་གཉིས་བཀོད་དགོས་མི་འདུག་གཅིག་བཀོད་ན་འགྲིག་གི་འདུག་ཨ། ག་རེ་བྱས་གཉིས་བཀོད་རེད། གང་ཟག་མང་པོ་ཡོད་ར། གང་ཟག་ཐ་དད་ཐ་དད་ཡོད་རེད། སོ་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 ལ་དཔག་པའི་རེད། འདི་ མ་ད་གང་ལྟར་རེད་བ། ལོག་རྟོག་ག་ཚོད་ གང་ཟག་གཅིག་ལ་བཀོད་པ་མ་རེད་གི་ལ། ངས་ཚིག་གཅིག་ཤོད། ལོག་རྟོག་ག་ཚོད་ཡོད་པ་ཡིན་ན་སྟོན་པ་ཚད་མའི་སྐྱེས་བུ་རྟོགས་སོང་ན་ལོག་རྟོག་ཚང་མ་ཁེགས་འགྲོ་རེད་བ། ལོག་རྟོག་མི་གཅིག་གིས་ཁེགས་ཀྱི་མ་རེད། ཚང་མ་མི་ཐམས་ཅད་ཀྱིས་ཁེགས་ཀྱི་མ་རེད་གི་ལ། བཀོད་འདི་ལོག་རྟོག་གཉིས་འདི་རེད་བ། ཤེས་བྱེད་ཀྱི་རྒྱུ་དང་སྐྱེད་བྱེད་ཀྱི་རྒྱུ་མེད་པར་འདོད་པའི་ལོག་རྟོག་གཉིས་འདི་རེད་བ། ལོག་རྟོག་དེ་གཉིས་པོ་གང་གི་དབང་དུ་བྱས་ན་སྟོན་པ་ཚད་མའི་སྐྱེས་བུ་རྟོགས་འགྲོ་དུས་ལོག་རྟོག་གཉིས་ཀ་ཁེགས་འགྲོ་གི་འདུག་བ། དེ་སྒྲུབ་བྱེད་ཨ་ནི་ག་རེ་ཟེར་ལུང་འཇུག་གི་རིགས་པ་གཅིག་པུ་བཀོད་ན་འགྲིག་གི་འདུག་བ་ལ་ཡིན། མ་རེད་གི་ལ། དངོས་གནས་ར་གི་ལ་མི་ཁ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 ་ཡོད་རེད་བ་ཡ། དགེ་ལགས་ངའི་དོགས་པ་ཐུང་ཐུང་ཅིག་ཡོད་ར། འདི་གཅིག་གསན་རོགས་བྱེད་ཞུ་ཡིན། དེ་ངའི་དོགས་པ་འདི་ག་རེ་ལབ་ན་ད་ལྟ་དགེ་ལགས་རང་གིས་ག་རེ་གསུངས་འདུག་ལབ་ན། སངས་རྒྱས་འདི་སྐྱེས་བུ་ཚད་མ་ཡིན་པར་སྒྲུབ་ཀྱི་རེད་གསུངས་འདུག་ར། མ་རེད། སྐྱེས་བུ་ཚད་མ་ཡིན་པར་སྒྲུབ་ཀྱི་རེད། ཡིན་ན་སངས་རྒྱས་ཁོ་རང་ཚད་མ་མ་རེད་གསུངས་སོང་ར། ལགས་སོ། སངས་རྒྱས་ཁོ་རང་ཚད་མ་སྒྲུབ་ཀྱི་མ་རེད་གསུངས་སོང་ར། དེ་ནས་ཡིན་ན་ད་ལྟ་སངས་རྒྱས་ཕལ་ཆེར་ཚད་མ་རང་ དགོས་ཀྱི་ཡོད་ས་རེད་སེམས་ཀྱི་འདུག་ར། ངས་ལྟ་ན་ག་རེ་བྱས་ལབ་ན། ད་ལྟ་ང་ཚོ་སངས་རྒྱས་ཟེར་ཡ་དེ་ད་ལྟ་ཡེ་ཤེས་ཀྱི་བདག་ཉིད་རེད་ལབ་ཀྱི་ར། སངས་རྒྱས་ཁོ་རང་ཡེ་ཤེས་ལྔ་གི་བདག་ཉིད་རེད་ལབ་ཀྱི་རེད། ད་ལྟ་སྐུ་གསུམ་ཡིན་ན་ཡང་སྐུ་གསུམ་ད་ལྟ་བསྡུས་སོང་ན་ཡེ་ཤེས་ལྔ་ལ་རང་འདུ་དགོས་ཀྱི་རེད་ཟེར་ར། དེ་མ་ཡིན་པ་རང་ལུགས་ཀུན་མཁྱེན་ལྟ་བུ་ཡིན་ན་ཁོང་གིས་དཔེ་གསལ་པོ་གསུང་གི་རེད་ནས། དེ་སྐྱེས་བུ་ཚད་མ་ཡིན་གྱི་ཤེས་པ་མ་ཡིན་ཞེས་པ་ནོར་བ་ཧོ་ལབ་ནས་ཀུན་མཁྱེན་ཁོ་རང་གི་འདི་ལ་དོགས་པ་ཡོད་མ་རེད། སངས་རྒྱས་ཁོ་རང་ཁོང་གི་ཚད་མ་རང་འདུས་ཀྱི་རེད་ཟེར་ར། ལགས་སོ། ཚད་མ་ཉིད་འདུ་གི་རེད། ད་ན་ཁྱེད་ལྟ་ན་ནི་སངས་རྒྱས་ཚད་མ་མ་རེད། སངས་རྒྱས་སྐྱེས་བུ་ཚད་མ་རེད་ལབ་པ། ཁྱེད་རང་གིས་དེ་འདྲ་གསུང་གི་འདུག་ར། ལགས་སོ། དེ་ག་འདྲ་ཡོད་རེད། དེ་སངས་རྒྱས་དེ་ཁོ་རང་ཡེ་ཤེས་ལྔ་གི་བདག་ཉིད་ཁས་ལེན་དགོས་ཀྱི་མ་རེད་པས། དེ་ནས་ཡིན་ན་སངས་རྒྱས་དང་སངས་རྒྱས་ཚད་མ་རེད་ལབ་དུས་སྐབས་སུ་ཐ་དད་པ་བཞག་དགོས་རེད། སངས་རྒྱས་ཁོ་རང་དང་ཨ་ནི་སངས་རྒྱས་ཚད་མ་ཡིན་པ། དེ་ཚད་མ་དེ་ད་ལྟ་མ་ཤེས་དོན་གྱི་གསལ་བྱེད་ཞེས་པའི་སྐབས་མ་ཤེས་དོན་གྱི་གསལ་བྱེད་ལབ་ཡོང་དུས་སྐབས་སུ་ཨ་ནི་ག་རེ་སངས་རྒྱས་བཞག་གི་མ་རེད་པས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་བཞག་གི་མ་རེད་པས། འདི་གཅིག་དེ་ཡང་ཡིན། དེ་སྐོར་གྱི་ལ། དང་པོ་དེ་ག་རེ་ཟེར། སྐུ་གསུམ་བདག་ཉིད་གཅིག་གཅིག་ལ་དེ་ད་འདི་དེ་སྐད་ཆ་ཡ་ཡ་གི་ཡིན་ཟེར་དེ་ར། མ་རེད་མ་རེད། སངས་རྒྱས་ར་སངས་རྒྱས་ཁོ་རང་ར་སངས་རྒྱས་ཁོ་རང་ཡེ་ཤེས་ལྔ་གི་བདག་ཉིད་རེད་ལབ་ཀྱི་ར། སངས་རྒྱས་ཡེ་ཤེས་ཀྱི་བདག་ཉིད་རེད་ལབ་ཀྱི་ར། ཡེ་ཤེས་ལྔ། འདི་དེ་ཡ་དེ་དཔེ་མཐོ་བ་མཐོ་བ་ཡིན་ས་རེད་གི་ལ་འདི་དེ། གོ་མ་རེད་མ་རེད་མ་རེད། སངས་རྒྱས་ཁོ་རང་སངས་རྒྱས་ཁོ་རང་ཅི་ད་སྐུ་གསུམ་བཞག་གི་ར་སངས་རྒྱས་ལ། མ་རེད་གི་ལ། ད་ལྟ་འདི། ད་ལྟ་འདི་གདུལ་བྱ་འདི་གདུལ་བྱ་འདི་ཏིས་ཀྱི་རིག་པ་ཏིས་ཆུང་ཆུང་ཡོད་རེད་སྐྱེ་བོ་རོ་ཞིག་མ་རེད་མ་རེད། ད་ངས་འདི་ད། སངས་རྒྱས་ཁོ་རང་མངོན་སུམ། རྟོགས་ཐུབ་ཀྱི་མ་རེད་ལ་དང་པོ་ར། མ་རེད་མ་རེད། སངས་རྒྱས་ཁོ་རང་མངོན་སུམ་ཡོང་དུས་སྐབས་སུ་ར། སངས་རྒྱས་ཁོ་རང་མངོན། དེ་ར་བའི་གདུལ་བྱ་དེ་ནི་ཐེག་པ་དམན་པ་རེད་པས། འདི་ཏིས་ཀྱི། སྤྱི་བཏང་ད་སངས་རྒྱས་ཟེར་བ་དང་དཔེར་ན་ང་ཚོ་འདི་ནམ་རྒྱུན་ང་ཚོ་ཕྱག་ཆེན་གངྒཱ་མ་ཡོད་ར། གྲུབ་ཆེན་ཏེ་ལོ་པ་གིས་ཨ་ནི་ནཱ་རོ་པ་ལ་ནི་གངྒཱའི་ཆུ་འགྲམ་ལ་ནི་གདམས་པའི་འདི་ཅིག་ཡོད་རེད། ཕྱག་ཆེན་གངྒཱ་མ། འདི་ལ་ག་རེ་གསུངས་ཡོད་རེད་ཟེར་ན་ར། སངས་རྒྱས་ཀྱི་སྐུ་གསུམ་གྱི་བདག་ཉིད་རེད། ག་རེ་གཅིག་གཅིག་རེད། འདི་དེ་བརྟག་ཀྱང་ཐུབ་ཀྱི་མ་རེད། ཨ་ནི་ག་རེ་གསུངས་ཡོད་ཟེར་ན་ར། ལུང་འདི། ག་རེ་དཔེར་ན། ག་རེ་ད། དཔེར་ན་ནམ་མཁའ་སྟོང་པ་མཐའ་ནས་རབ་བརྟགས་ཀྱང་། ནམ་མཁའ་ལ་ནི་དེ་ལྟར་བརྗོད་དུ་མེད། དེ་བཞིན་རང་སེམས་འོད་གསལ་བརྗོད་གྱུར་ཀྱང་། འོད་གསལ་བརྗོད་གྱུར་ཀྱང་། རང་སེམས་འོད་གསལ་བརྗོད་གྱུར་ཀྱང་། སྒྲུབ་ཅིང་དེ་ག་རེ་ཟེར། རང་སེམས་འོད་གསལ་བརྗོད་གྱུར་ཀྱང་། སྒྲུབ་ཅིང་དེ་ལྟར་མཐའ་ནས་གདགས་གཞི་མེད། དེ་ལྟར་སེམས་ཀྱི་རང་བཞིན་ནམ་མཁའི་སྟོང་པ་འདྲ། འདི་འདྲ་འདྲ་བོ་ཞིག་ཡོད་རེད་གི་ལ། བྱས་ཙང་ནི་འདི་ལ་ཏིས་ལྟ་བ་ཡིན་ན་ད་ཨེ་འདྲ་འདྲ་བོ་ཞིག་ཡིན་ས་རེད་བསམ་ཡ་ཞིག་ཡོད་རེད་ད་གི་ལ། སངས་རྒྱས་ལ་ཨེ་ཏིས་ཨ་ནི་ལ་འབྲེལ་བ་ཅིག་གི་ལ་འདི་ད་ལྟ་འདི་དང་འབྲེལ་བ་འདུག་རོ་ར། ད་ལྟ་འདི་ད་འདི་ད་ལྟ། འདི་སྐབས་ཀྱི་གི་ལ། སྐུ་གསུམ་དང་སྐུ་བཞི་ལ་སོགས་པ་འདི་གོ་གདུལ་བྱའི་ཕ་རོལ་པོའི་བཞག་དགོས། སྐུ་གསུམ་སྐུ་བཞི་དེ་གི་ལ། མ་རེད་མ་རེད། འདི་ད་སྐབས་སུ་མ་རེད་གི་ལ། ད་ལྟ་འདི། ཨ་ནི་ལ་འབྲེལ་བ་ཅིག་གདུལ་བྱ་ལ་ལྟ་དགོས་ཡིན་ས་རེད་གི་ལ། གདུལ་བྱ་ལ། རྒན་ལགས་ད་ལྟ་འདི་དང་འབྲེལ་བ་འདུག་ར། ང་ལ་ད་ལྟ་རྒན་ལགས་ཀྱིས་གསུངས་སྟངས་ལྟར་ན་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་རེད་མ་གཏོགས་ཚད་མ་མ་རེད་གསུངས་སོང་། འདི་ད་ལྟ་དྲི་བ་དང་འདྲ་བོ་འདྲ་བོ་འདུག་ར། ད་ཨ་ནི་རིགས་གསུམ་རྒྱ་མཚོ་ནང་ལ་ག་རེ་གསུངས་འདུག་ལབ་ན། དེ་སྟེང་བཅོམ་ལྡན་ཚད་མ་ཉིད། འདི་གི་ཕར་འགྲེལ་བ་རྒྱག་དུས། དང་པོར་བསླུ་བ་མེད་པའི་ཤེས་པ་དང་། མ་ཤེས་དོན་གྱི་གསལ་བྱེད་དེ། ཚད་མའི་མཚན་ཉིད་དེ་ཉིད་དང་ལྡན་པས་ན། བཅོམ་ལྡན་འདས་ཚད་མ་ཉིད་དུ་གྲུབ་བོ། ད་དེའི་ནང་ལ་གསལ་པོ་གསལ་པོ་ར། ཨ་ནི་བཅོམ་ལྡན་འདས་དེ་ཨ་ནི་ཚད་མའི་སྐྱེས་བུ་ཙམ་མ་ཟད་ཚད་མ་ཡིན་པ་ཨ་ནི་གསལ་པོ་སྟོན་གྱི་འདུག་ཨ་ནི་གཞན་ཡང་ད་སྟོན་པ་དེ་ཨ་ནི་ཚད་མ་ག་རེ་ཅིག་ནི་མ་རེད། ད་བེམ་པོ་ཤེས་པ་ན་ནི་མར་འགྲོ་ན་ཨ་ནི་ཤེས་པ་རེད་མ་རེད། ཤེས་པ་ན་ནི་མར་འགྲོ་ན་ད་མདོར་བསྡུས་ན་ཚད་མ་ག་རེ་ཅིག་ནི་མ་རེད། ཚད་མ་ག་རེ་ཅིག་ནི་མ་རེད། ཚད་མ། ད་ལྟ་ཅིག་རིགས་གསུམ་རྒྱ་མཚོ་ནང་ལོགས་ལ་ཨ་ནི་སྟོན་པ་དེ་ཚད་མའི་སྐྱེས་བུ་ཙམ་མ་རེད། ཚད་མ་ཡིན་པ་གསལ་པོ་གསུང་གི་འདུག་ལགས་སོ། ར་དེ་གི་ཨ་ནི་གསལ་པོ་གོ་རྒྱུ་འདུག་བསམ་གྱི་འདུག་ར། ཨ་ནི་གཞན་ཡང་ད་སྟོན་པ་ཚད་མ་ག་རེ་ཅིག་ནི་མ་རེད། ད་བེམ་པོ་ཤེས་པ་ན་ནི་མར་ཆད་འགྲོ་ན་ཨ་ནི་ཚད་མ་ཆགས་ཀྱི་མ་རེད་པས། ལགས་སོ། འདི་ནི་ར་ག་རེ་ཟེར། གཅིག་དེ་ང་རྒན་ལགས་ལས་རྒན་ལགས་ཡིན་ས་མ་རེད་ར། གཅིག་དེ། གཅིག་དེ་ཨ་ནི་ད་ལྟ་འདི་ཚད་མའི་སྐྱེས་བུ་འདི་ད་ཚད་མར་གྱུར་པ་རེད་ཟེར་བ་འདི་ག་རེ་ཟེར་བ་ན་ཚད་མ་རེད་ཟེར་གྱི་ཡོད་མ་རེད་ལ། ཚད་མ་འཁྲུངས་པའི་རྒྱུ་མཚན་གྱིས། དོན་དམ་པའི་ཚད་མ་འཁྲུངས་པའི་རྒྱུ་མཚན། ཁོང་གི་རྒྱུད་ལ་འཁྲུངས་པའི་རྒྱུ་མཚན་གྱིས་ཁོང་ལ་ཨ་ནི་ག་ལབ་དགོས་རེད། ཚད་མའི་སྐྱེས་བུ་ལབ་བཞག་རེད་ལ་མ་གཏོགས་འདི་མ་རེད། ཨ་ནི་གཅིག་དེ་སངས་རྒྱས་འདི་ད་ལྟ་སངས་རྒྱས་འདི་འདི་མ་རེད་ལ་གི་ལ། ཤེས་པ་འདི་ཚད་མ་གྲུབ་པའི་འདི་མ་རེད་ལ་གི་ལ། ད་ལྟ་འདི་སངས་རྒྱས་འདི་སྤྲུལ་སྐུ་འདི། མ་རེད། ད་ལྟ་འདི་འདི་སྐོ་ད་ལྟ་འདི་ བེམ་པོ་དང་ཤེས་པ་ག་རེ་རེད། ཤེས་པ་ཡིན་ན་རྟོག་པ་རྟོག་མེད་ཡོད་ར། ཨ་ནི་ཚད་མ་ཚད་མིན་ག་རེ་ག་རེ་མར་འགྲོ་ན་ཨ་ནི་ཚད་མ་ལ། རེད་རེད། ད་ལྟ་སངས་རྒྱས་ཟེར་བ་དེ་སངས་རྒྱས་འཕགས་པ་ལ་གོ་གི་ཡོད་རེད་ར། དེ་ཁ་ཅིག་ནི་གདུལ་བྱ་དེ་འདི་འདྲའི་མུ་སྟེགས་པ་སངས་རྒྱས་བསྟན་པ་ལ་འཇུག་དྲག་འཇུག་དྲག་གི་རེད་དོ། བྱས་ཙང་འདི་ལ་ནི་སངས་རྒྱས་ལ་འཕགས་པ་དེ་ལ་ད་མཐོང་གི་ཡོད་པ། ནམ་རྒྱུན་ང་ཚོ་གི་རྡོ་རྗེ་གདན་ལ་ཆོས་འཁོར་བསྐོར་གྱི་ཡོད་པ་དེ་འདྲ་ཐམས་ཅད་དོ། འོ་འདི་ལ་ཇི་མདོར་བསྡུས་ན་ཨ་ནི་བེམ་པོ་རེད་གསུང་གི་རེད། བེམ་པོ་མ་རེད་ལ། ལྡན་མིན་འདུ་བྱེད་རེད་ལ། དངོས་པོ་ནི་ར་ད་མ་རེད། ལྡན་མིན་འདུ་བྱེད་ར། ལྡན་མིན་འདུ་བྱེད་གང་ཟག་ར་འཕགས་པ་ར། ཨ་ནི་དྲི་བ་ཅིག་གནང་ཆོག་རྗེས། ཨ་ནི་ལ་ག་རེ་གསུངས་འདུག་ལབ་ན་ར་བ། ཚད་མ་བསླུ་མེད་ཅན་ཞེས་པ་དང་མ་ཤེས་དོན་གྱི་གསལ་བྱེད་ཞེས་པ། རྐང་པ་སྔ་ཕྱི་གཉིས་ཀ་གི་ཚད་མའི་མཚན་ཉིད་བསྟན་གྱི་ཡོད་རེད། རྐང་པ་སྔ་ཕྱི། འདི་ག་རེ། ད་མདོ་དོན་ངས་ག་རེ་ཞུ་བ་ལབ་ན་ར་བ། འོ་སངས་རྒྱས་ཀྱི་ར་བ་མཉམ་གཞག་ཡེ་ཤེས་དེ་ཡོད་ར་བ། མཉམ་གཞག་ཡེ་ཤེས། སངས་རྒྱས་ཀྱི་མཉམ་གཞག་ཡེ་ཤེས་དེ་དེ་ནི་འོ་བསླུ་བ་མེད་པ་ཅན་གྱི་ཤེས་པ་ག་འདྲས་རེད། ད་བསླུ་བ་མེད་པ་ལ་ག་འདྲ་དགོས་ལ། དོན་བྱེད་ནུས་པར་གནས་པ་ནི་མི་བསླུ་གསུངས་ར་བ། རེད་རེད། ད་མི་བསླུ་བ་ཡིན་སོང་ན་དོན་བྱེད་ནུས་པར་གནས་པ་ལ་དགོས་རེད། ད་དོན་བྱེད་ནུས་པ་ག་རེ། དོན་བྱེད་ནུས་པར་གནས་པ་མི་བསླུ་ཞེས་པ་དེ་ག་འདྲ་ལ། འདི་དག་གི་དོན་ཡོངས་སུ་བཅད་ནས་འཇུག་པ་ན་དོན་ཐོབ་པ་ངེས་པ་ཅིག་དགོས་རེད། དེ་འདྲ་ཡིན་དུས་འཕགས་པའི་སངས་རྒྱས་མཉམ་གཞག་ཡེ་ཤེས་དེ། ད་འོ་དོན། འདི་དག་གི་དོན་ཡོངས་སུ་བཅད་ནས་འཇུག་པ་ན་དོན་ཐོབ་པར་ངེས་ཚུལ་ག་འདྲས་རེད། སྤྱིར་བཏང་འདི་ང་ཚོ་ད་ལྟ་འདི་རིགས་གཞུང་རྒྱ་མཚོ་ལ་ག་རེ་གསུང་གི་འདུག་ཟེར་ན་ནི། མི་བསླུ་བ་ཟེར་བ་འདི་ཚོ་འདི་དེ་ཇི་ལྟར་རྟོགས་པ་དེ་ལྟར་དུ་གནས་པ་འདི་ལ་ལབ་ཀྱི་ཡོད་རེད། དོན་ཐོབ་པ་ལ་གོ་རྒྱུ་ཡོད་ན་མེད་ན་ཧ་མ་གོ་ཟེར་ནས། ཇི་ལྟར་དུ་རྟོགས་པ་དེ་ལྟར་དུ་གནས་པ་ལ་གོ་རྒྱུ་ཡོད་པ་རེད་ལ། བྱས་ཙང་ནི་སངས་རྒྱས་ག་རེ་ཟེར། སངས་རྒྱས་མཉམ་གཞག་ཡེ་ཤེས། སངས་རྒྱས་ཀྱི་མཉམ་གཞག་ཡེ་ཤེས་འདི་རེད་བ། སངས་རྒྱས་མཉམ་གཞག་ཡེ་ཤེས་དེ་དོན་དམ་གྱི་ཚད་མ་རེད་ལ། འདི་ཚད་མ་རེད། འདི་ཚད་མ་རེད་ལ། དྲི་བ་ཐུང་ཐུང་ཅིག་ཡོད་ར། སངས་རྒྱས་ཚད་མ་མ་ཡིན་པའི་སྒྲུབ་བྱེད་ཅིག་ཤོད་ད་པི་ལིས། ལ། སངས་རྒྱས་ཚད་མ་མ་ཡིན་པའི་རྒྱུ་མཚན་སངས་རྒྱས་འཕགས་པ་རེད་ལ། ད་ལྟ་འདི་སངས་རྒྱས་བཞག་པ་འདི་འཕགས་པ་ལ་གོ་དགོས་པ་རེད་ལ། འདི་ནས་ངོ་བོ་ཉིད་སྐུ་དེ་ག་རེ་ལ་ངོས་འཛིན་དགོས་ཀྱི་རེད། ལ། སངས་རྒྱས་ར་སངས་རྒྱས་འཕགས་པ་ལ་ངོས་འཛིན་གྱི་རེད་གསུངས་འདུག་ར་ཁྱོད་ཀྱིས། དེ་ནས་ངོ་བོ་ཉིད་སྐུ་དེ་ག་རེ་ལ་ངོས་འཛིན་དགོས་ཀྱི་རེད། དེ་ཅིག་ཐུང་ཐུང་ཅིག་གསལ་བཤད་གནང་རོགས་བྱེད། དྲི་བ། དེ་ནི་རྩོམ་ཤོག་ནང་ལ་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་ཡིན་ལབ་འདུག་ད་འོ་ཀ་ན་དྲི་བ་དྲི་ཡི་ནི་ཀོ་སྐྱེས་བུ་ཚད་མ་འདྲ་བོ་ལབ་འདུག་ད་སངས་རྒྱས་བཅོམ་ལྡན་འདས་ག་རེ་ཟེར། སྐྱེས་བུ་ཚད་མ་ཡིན། ཚད་མའི་ངོ་བོར་འཇོག་ཐུབ་མིན་ལབ་འདུག་ད་རྩོམ་ཤོག་ནང་ལ་དེ་སངས་རྒྱས་བཅོམ་ལྡན་འདས་སྐྱེས་བུ་ཚད་མ་ཡིན། ཚད་མའི་ངོ་བོར་འཇོག་ཐུབ་མིན། ད་རྩོམ་ཤོག་ནང་ལ་འབྲི་བ་དེ་ག་རེ། ཚད་མའི་སྐྱེས་བུ་ལབ་འདུག་སྐྱེས་བུ་ཚད་མ་དང་ཚད་མའི་སྐྱེས་བུ་གཉིས་ཀ་འདྲ་བོ་འཇོག་དགོས་རེད། གཅིག་པ་འཇོག་དགོས་རེད་ལབ་ཟེར་དེ་བ་ཡིན། གོ་མ་སོང་རྒན་ལགས། ཐ་མ་དེ་ག་རེ་གསུངས་ཡིན། ད་སངས་རྒྱས་བཅོམ་ལྡན་འདས་སྐྱེས་བུ་ཚད་མ་ཡིན། ཚད་མའི་སྐྱེས་བུ་ཡིན། གཉིས་ཀ་ཡིན་ལབ་འདུག་ཚད་མའི་སྐྱེས་བུ་དང་སྐྱེས་བུ་ཚད་མ་གཉིས་ལ་ཁྱད་པར་ཡོད་དམ་མེད། ཨོ་ཡ། གཅིག་པ་རེད་བས། ཚད་མའི་སྐྱེས་བུ་ཚད་མ་ཡིན། ཚད་མའི་ངོ་བོར་འཇོག་ཐུབ་མིན་ལབ་འདུག་ལགས་སོ། ཚད་མའི་སྐྱེས་བུ། ཚད་མའི་སྐྱེས་བུ་ཡོད་རེད་ར་རྒན་ལགས། སངས་རྒྱས་འཕགས་པ་དེ་ཚད་མའི་སྐྱེས་བུ་རེད། རྩོམ་ཤོག་ནང་ལ་ཚད་མའི་སྐྱེས་བུ་ལབ་འདུག་ལ། ད་འོ་ཀ་དྲི་བ་འདྲི་གི་ནི་ཀོ་སྐྱེས་བུ་ཚད་མ་ཡིན་ལབ་འདུག་སྐྱེས་བུ་ཚད་མ་ཡིན། ཚད་མའི་ངོ་བོར་འཇོག་ཐུབ་མིན་ལབ་འདུག་ཕལ་ཆེར་ར་རྒན་ལགས། གཞི་གྲུབ་ན་སྐྱེས་བུ་ཚད་མ་མ་ཡིན་པས་ཁྱབ་ཡིན་ས་རེད། སྐྱེས་བུ་ཚད་མ། སྐྱེས་བུ་ཚད་མ་མ་ཡིན་པས་ཁྱབ་ཡིན་ས་རེད། ད་ལྟ་ངའི་དྲི་བ་དེ་འདི་ཡིན། ད་ལྟ་ལུགས་ལྡོག་གི་རྟགས་བཞི་ཞིག་འདི་མ་བཀོད་འདུག་བ། དེའི་ནང་ལ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་རྟགས་ཁྱོན་ནས་མི་འདུག་བ། ལགས་སོ། དངོས་གནས་བྱས་ན་མཐར་ཐུག་གི་རིགས་པ་དེ་ལ། རིགས་པ་མཐའ་མ་དེ་ལ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་རེད་བ། དེ་ག་རེ། སྟོན་པ་ཆོས་ཅན། སྟོན་པ་བཅོམ་ལྡན་འདས་ཆོས་ཅན། ཚད་མའི་སྐྱེས་བུ་ཡིན་ཏེ་ཟེར་བསྒྲུབ་བྱ་གི་བཟུང་ནས། སྒྲུབ་བྱེད་ཀྱི་རྟགས་ཀྱིས་མ་བཀོད་པ་དེ་ག་རེ་རེད། ག་རེ་གསུངས་ཡིན་ལ། སྒྲུབ་བྱེད་ཀྱི་རྟགས་ཡོད་དོ། ད་གིན་རྟགས་བཞི་ཡོད་རེད་བ། ལུགས་འབྱུང་གི་རྟགས་བཞི་ཡོད་རེད་བ། ལགས་སོ། མ་རེད། ལུགས་ལྡོག་གི་རྟགས་བཞི་ཡོད་རེད་བ། ལགས་སོ། ད་སྔ་མ་གསུམ་དེ་སྒྲུབ་བྱེད་ཀྱི་རྟགས་ཡོད་དོ། ཕྱི་མ་དེ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་རྟགས་ཡོད་དོ། རེད་དམ་མ་རེད། ཚད་མའི་སྐྱེས་བུ་སྒྲུབ་པའི་ར། ཚད་མའི་སྐྱེས་བུ་ག་རེ་ཐ་མ་དེ་ཨེ་གི་ལ། འདོད་འདོད་རེད། ཡིན་ན་དེ་བསྒྲུབ་བྱ་བཟུང་མི་འདུག་བ་ཟེར། ད་ལྟ་འདི་ནང་། ལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས། གྲོལ་བ་དོན་གཉེར་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྐྱོབ་པ་ཡིན་ཏེ། སྐྱོབ་པ་བསྒྲུབ་བྱ་བཟུང་ནས་མ་གཏོགས་ཚད་མའི་སྐྱེས་བུ་བསྒྲུབ་བྱ་བཟུང་མི་འདུག་བ་ཟེར། དེ་ག་རེད། ཚད་མའི་སྐྱེས་བུ་བསྒྲུབ་བྱ་ཤོང་མི་འདུག་ད་ལྟ། མ་རེད་རྒན་ལགས། ཤོག་གྲངས་65་ལ། ལགས་སོ། མ་རེད་རྒན་ལགས་ཀྱི་དྲི་བ་དེ་ང་གསལ་པོ་དེ་གོ་བྱུང་མ་སོང་། ཡ། ཁྱེད་རང་གི་ད་གིན་རྟགས་དང་པོ་གསུམ་དེ་སྒྲུབ་བྱེད་རེད། ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྟགས་ཡོད་དེ་རེད། སྒྲུབ་པའི་རྟགས་ཡོད་དེ་མ་རེད་གསུངས་སོང་ཨ། ག་རེ་དེ་རྟགས། དང་པོ་གསུམ་དེ། མ་རེད་རྒན་ལགས། འདི་རིགས་པ་རེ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 ་འདི། རེ་རེ་རེ་ལ་བལྟ་ན། མ་རེད། ཁྱབ་པ་ཡང་ཡོད་རེད་དེ་མ་ཁྱབ་པ་ཡང་ཡོད་རེད་ལ། དང་པོ་གསུམ་དེ་ཚད་མའི་སྐྱེས་བུ་སྒྲུབ་བྱེད་རེད། དང་པོ་གསུམ་རེད་ད། དང་པོ་གསུམ་མ་རེད་ད། གཉིས་དེ། དང་པོ་གསུམ་དེ་ཚད་མའི་སྐྱེས་བུ་སྒྲུབ་བྱེད་རེད། རེད་རེད་རྒན་ལགས། ད་དཔེར་ན་ཆ་བཞག་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་ཞེས་པའི་སྐབས་ནས་བསྟན་པའི་རྟགས་དེ་འདི་ནང་བཀོད་མི་འདུག་ག་རེ་རེད། ག་རེ་རྒན་ལགས་གོ་ཚོད་མི་འདུག་རྟགས་བཞི་ག་རེ། ལ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་ཞེས་པའི་སྐབས་སུ་ཚིག་རྐང་དེ་གི་རྟགས་བཞི་བསྟན་པ་ཨ་རེད། རྟགས་བཞི་བསྟན་པ་རེད། བཞི་བསྟན་པ་རེད་བ། རྟགས་མ་བཞི་མ་རེད་རྒན་ལགས། བཞི་བསྟན་པ་རེད་བ། རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་དེ་བཞིན་གཤེགས་པ་ད་ཅི་ག་རེ་དངོས་གནས་རེད་དམ་མ་རེད། ད་ལྟ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་ཞེས་པའི་སྐབས་སུ་རྟགས་བཞི་བསྟན་པ་ཨ་རེད། ལུགས་འབྱུང་སྐབས་སུ་ར་རྒན་ལགས། ལུགས་འབྱུང་ལུགས་ལྡོག་གཉིས་ཀ་གཅིག་པ་གོ་ལྡོག་ཡ་མ་གཏོགས་བཞི་བཞི་དང་བརྒྱད་རེད་ལ། རེད་བ། ད་ལུགས་ལྡོག་གི་སྐབས་སུ་སྟོན་པ་ཞེས་པའི་སྐབས་ནས་བསྟན་པའི་རྟགས་བཞི་ཡོད་རེད་ཡོད་མ་རེད། སྟོན་པ་ཞེས་པའི་སྐབས་རྟགས། སྐབས་ནས་བསྟན་པའི་རྟགས་བཞི། སྟོན་པ་ཞེས་པའི་སྐབས་ནས་བསྟན་པའི། རྟགས་བཞི་ཡོད་རེད་ཡོད་མ་རེད། སྟོན་པ་ཞེས་པ་རྟགས་སུ་བཀོད་ནས་ཨེ་རྒན་ལགས། ད་ལ་མ། ཨ་ནི་མཆོག་ལ་དྲི་བ་ཞིག་ཞུ་ཡ་ལ། ད་ནང་དེ་ཁྱེད་ཀྱིས་དེ་བདག་ཅག་གི་སྟོན་པ། ཡིན་ན་ཅིག་ཡིན་ན་ཅིག་དྲི་བ་ཞིག་ཞུ་ཡ། རྒན་ལགས་རྒན་ལགས། ཡིན་ན་ཅིག་ཡིན་ན་ཅིག་ཨ་ནི་མཆོག་གིས་འདི་ལ་སང་ག་རེ་ཟ་ད། ལུགས་ལྡོག་གི་སྐབས་སུ་སྟོན་པ་ཞེས་པའི་ཚད་མར་གྲུབ་པའི་རྟགས་ཡོད་རེད་ཡོད་མ་རེད། ངས་རྟགས་བདེ་བོ་ཟེར་ལ། ལུགས་ལྡོག་གི་རེད་བ། དེ་སྒྲུབ་སོང་ན་དེ་སྒྲུབ་བྱེད་ཀྱི་རིགས་པ་ཡིན་སོང་ན་ངེས་པར་དུ་བསྒྲུབ་བྱ་དེ་ལ་དེ་ག་རང་བཞག་དགོས་དགོས་པ་ཡོད་མ་རེད་གི་ལ། ལུགས་ལྡོག་གི་སྐབས་སུ། ཨ་ནི་ལ། ལུགས་ལྡོག་གི་སྐབས་སུ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་རྟགས་ཅིག་ཡོད་རེད་ཡོད་མ་རེད། ཡོད་རེད་གི་ལ། སྒྲུབ་བྱེད་ཀྱི་རྟགས་རེད་བ་གི་ལ། ད་ཅིག་སྐད་དོ། སྒྲུབ་བྱེད་ཀྱི་རེད་འདི་ཚང་མ་རེད་གི་ལ། ཨོ་ཅིག་སྐད་དོ། འདི་ག་རང་རེད། ད་ཁོང་ད་ངས་ཚ། ག་རེ་བྱེད་ནི་གི་ལ་ཡ། ད་སྒྲུབ་བྱེད་ཀྱི་རྟགས་ཡོད་དང་ཡོད་མ་སྒྲུབ་པའི་རྟགས་ཡོད་དང་མ་ཡིན་ཟེར་གྱི་མ་ཡིན་པ་ཐལ། ད་ངས་རྟགས་གསལ་གྱི་ཡོད་གི་རེད་ལབ་ཡིན་པ་ད་ངས་ནས། ག་རེ་གི་ལ། ང་ཚོས་རྟགས་གསལ་གྱི་ཡོད་གི་རེད་ཟེར། ད་ཡ་སྟོན་པ། ད་ལྟ་འདི་ལུགས་ལྡོག་གི་སྐབས་ནས་བསྟན་པའི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་རྟགས་ཡོད་དང་མེད་ཐལ། སྒྲུབ་པའི་རྟགས་མེད་ཐལ། མེད་རེད་བ་གི་ལ། ཨ་ནི་ལ་ད་ཡིན་ན་དྲི་བ་ཞིག་ཡིན་ན་དྲི་བ་ང་དྲི་བ་ཞིག་དྲི་བ་གཅིག་དྲི་བ་གཅིག་དྲི་བ་གཅིག་མ་གཏོགས་མེད། ཚད་མའི་སྐྱེས་བུ་ཡིན་ཏེ། དྲི་བ་གཅིག་དྲི་བ་གཅིག་རང་ཡིན། ཨ་ནི་ལ་སེ། ཨོ། ད་ཡིན་ན་ག་ལ་ཁྱེད་རང་གིས་ག་རེ་གསུངས་འདུག་ཡིན་ཏེ། ཨ་ནི་གདུལ་བྱ་ལ་བདེན་བཞི་ནི་ཕྱིན་ཅི་མ་ལོག་སྟོན་པར་མཛད་པ་དང་བརྟེན་ནས་དེའི་སྐྱབས་བྱེད་ཅིང་དེ་སྒྲུབ་པའི་ནུས་པ་མཐར་ཕྱིན་པའི་སྐྱེས་བུ་ཡིན་པའི་ཕྱིར་ཞེས་པ་དེ་དེ་རང་རེད་ལ། ལ་ལ་ལ། ད་དྲི་བ་ཅིག་ལ། རྒན་ལགས་འོ་དེ་སེ་འོ་དེ་སེ། ལ། ད་དེ་ཁྱེད་རང་གིས་ར་མ་རེད་མ་རེད་ཁྱེད་རང་གིས་བྲིས་མི་འདུག་བྲིས་ཡོད་རེད་རྒན་ལགས་ལྟོས་དང་། རྒན་ལགས་སེ། ཁྱེད་རང་གིས་སྒྲུབ་བྱེད་ཀྱི་རིགས་པ་དེ་ཨ་ནི་གདུལ་བྱ་ལ་ཨ་ནི་བདེན་པ་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་སྟོན་པ་དེ་རེད་གསུངས་ར་ལ། ལ་རྒན་ལགས་དགོངས། དེ་སྟོན་པ་དེ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་སྐྱེས་བུ་ཚད་མ་ཡིན་པར་སྒྲུབ་བྱེད་ཀྱི་རིགས་པ་དེ་ཨ་ནི་གདུལ་བྱ་ལ་གནས་ལུགས་ཕྱིན་ཅི་མ་ལོག་པར་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་སྟོན་པ་དེ་རེད་གསུངས་ར་ལ། ཧ། ག་རེ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་སྐྱེས་བུ་ཚད་མ་ཡིན་པའི་སྒྲུབ་བྱེད་ཀྱི་རིགས་པ་དེ་ཨ་ནི་གདུལ་བྱ་ལ་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་སྟོན་གྱི་འདུག་གསུངས་ར་ལ། སྒྲུབ་བྱེད་ཀྱི་རིགས་པ། ཨོ། དེ་རེད་བ། སྒྲུབ་པའི་རིགས་པ་དེ་གཙོ་བོ་དེ་དེ་རེད་དེ་གི་ལ། དེ་རེད་ད་སེ་ཡང་ལ། ཁ་སང་ད་ལྟ་དེ་ག་ས་བཀའ་བརྒྱུད་ཀྱི་ཁོ་རང་ཞལ་མཚམས་གཅིག་གི་ནང་ལོགས་ལ། མཚམས་བཞག་ད་དེ་རྫོགས་ཤག་དུས་ཚོད་རྫོགས་ཤག་ད་དུས་ཚོད། ཡིན་ན་ད་ཁྱེད་ཀྱིས་ག་རེ་གསུངས་འདུག་ལབ་ན་སྟོན་པ་དེ་ག་ལ་རེད། ཨོ་ད་ཚད་མ་མ་རེད། ཚད་མའི་སྐྱེས་བུ་རེད་དུས་ཚོད་རྫོགས་ཤག་དུས་ཚོད་རྫོགས་ཤག་དུས་ཚོད་རྫོགས། དེ་ད་དངོས་གནས་ཧང་སང་ནས་ཡག་པོ་བྱུང་། དེ་དེ་འདྲས་ནས་དྲི་བ་བཏང་མཁན་རྣམ་པ་ཡིན་ན་ཆོག་དེ་ནས་ལན་གནང་མཁན་དང་དེ་ནས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། མཚམས་སྒྲུབ་ཀྱི་ལེའུ་དེ་ལོངས་སྤྱོད་ལམ་གྱི་མཆོད་བརྗོད་དེ་ནས་ཞུ་བ་དང་། ནི་དེ་ཡང་ཅིག་ཚད་གྲུབ་ཀྱི་ལེའུ་དེ་ནི་སྤྱིར་བཏང་རྩོམ་གྱི་བརྗོད་དོན་སྙིང་པོ་ཡིན་ན་ཚད་གྲུབ་ལེའུ་དེ་ཡང་ཅིག་རྟོག་གེ་ལ་བཀག་པ་ཙམ་གྱི་ཆེད་དུ་མ་ཡིན་པ། ཐར་པ་དོན་གཉེར་དང་ནི་དེ་ལ་སོགས་པ་ལ་ནི་གལ་ཆེན་པོ་ཡིན་པ་དང་། དེ་འདྲའི་ལ་སོགས་པ་ཅིག་རྟོག་གེ་ཙམ་གྱི་དེ་འདྲའི་ཆེད་དུ་རེད་ཟེར་ཡ་དེ་ཆོས་སྤོང་གི་ལས་བསགས་ཡ་རེད་ཟེར་ནས་ད་དེའི་སྒོ་ནས་དེ་གསུང་བ་དང་། དེ་ནང་བཞིན་གྱི་དེའི་ཐོག་ལ་ད་གང་ལྟར་ནི། ཀུན་མཁྱེན་མེད་དེ་ཀུན་མཁྱེན་ཤེས་བྱེད་རྒྱུ་མེད་པའི་ཕྱིར་ཟེར་ལོག་རྟོག་ནི་ཟློག་པའི་ཆེད་དུ་ལོག་གཞུང་གི་མཛད་པ་དང་། ཀུན་མཁྱེན་མེད་དེ་དེ་ཤེས་བྱེད་ཀྱི་རྒྱུ་མཚན་ཡང་དག་མེད་པའི་ཕྱིར་ཟེར་ནས་ལོག་རྟོག་གི་མཛད་པ་དེ་འདྲའི་ཡང་ནི་ལུགས་འབྱུང་ལྡོག་གི་སྦྱོར་བ་བརྒྱད་ཟེར། འོ་ད་དེ་འདྲའི་བྱུང་བ་རེད་ཟེར་ནས་བརྗོད་དོན་སྙིང་པོ་དེ་དེ་ཡིན་ཟེར། ད་ལྟ་ང་ཚོ་མང་ཆེ་བ་དེ་ལ་ཁག་གཉིས་འདྲ་བོ་སྟོན་པ་ཤཱཀྱ་ཐུབ་པ་ལ་དེ་ལུགས་འབྱུང་ལྡོག་གི་སྦྱོར་བ་བརྒྱད་པོ་དེ་སྒྲུབ་བྱེད་ཀྱི་ཚད་མ་དང་སྒྲུབ་པའི་ནི་སྦྱོར་བ་གཉིས་ཀྱི་ནི་ཁྱད་པར་ནི་འབྱེད་དགོས་ཀྱི་རེད་ཟེར། ད་དེ་འདྲའི་འདྲ་བོ་ཅིག་ངོ་། ད་སྒྲུབ་བྱེད་ཀྱི་ཚད་མ་དང་སྒྲུབ་པའི་སྦྱོར་བ་གཉིས་ལ་སྤྱིར་བཏང་ནི་ཚིག་ཟིན་ལ་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན་ཟེར་ནས་དེ་ནས་ཚད་མའི་སྐྱེས་བུ་ཡིན་ཏེ་ཟེར་ནས་དེ་འདྲའི་འདྲ་བོ་ཅིག་དམིགས་སུ་མེད་པ་དེ་ལ། དེ་འདྲའི་ཡོད་མེད་ཀྱི་ཁྱད་པར་སྒོ་ནས་ཞིབ་ཆ་དེ་ལ་ནི་སྒྲུབ་བྱེད་ཀྱི་སྦྱོར་བ་དང་ནི་སྒྲུབ་པའི་སྦྱོར་བ་ཟེར་དེ་འདྲའི་ཡོང་དགོས་རེད་ཟེར། ད་དེ་འདྲའི་འདྲ་བོ་དེ་ཡིན་ས་རེད། ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་མཚམས་སྦྱར་ཞུ་བ་ཡིན་ཟེར།